རང་རེད། ད་ཁ་སང་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་རྣམ་གཞག་སྐོར་ཅུང་ཟད་བཤད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཉོན་མོངས་84000་ཐམས་ཅད་ཀྱི་གཉེན་པོ་ལ་ཆོས་ཕུང་84000་གསུངས་པ་རེད། ཆོས་ཕུང་84000་དེ་གའི་དེ་རེ་རེ་བྱས་ནས་ཉམས་ལེན་བྱས་ནས་སོ་སོ་སངས་རྒྱས་ས་ལ་འགྲོ་བསམ་གྱི་ཡོད་ན་ནི་ཚར་ཡ་ཡོད་མ་རེད། མི་ཚེ་གཅིག་གཉིས་ཀྱིས་འདང་གི་མ་རེད། ད་དེ་འདྲས་མ་འདང་འོང་ན་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད་པས་ཟེར་ན་ཡོད་རེད། སངས་རྒྱས་དེ་ཐུགས་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་རེད། ཐབས་ལ་མཁས་པ་རེད། རྒྱུ་མཚན་དེའི་ཕྱིར་ཆོས་ཀྱི་སྙིང་པོ་ཐམས་ཅད་ཚུར་གཅིག་ཏུ་བསྡུས་ནས་རྡོག་རྡོག་ཁ་ཤས་ཉམས་ལེན་གཅིག་གཉིས་ཀྱི་ནང་ལོགས་ལ་ཚུར་བསྡུས་ནས་ཆོས་ཡོངས་རྫོགས་ཉམས་ལེན་བྱེད་ཐུབ་ཡས་དེའི་གི་རྣམ་གཞག་དེ་ཚོ་ཡང་སངས་རྒྱས་གསུངས་ཡོད་རེད། གང་ཟག་ཁ་ཤས་ལ་ནི་འདི་ཡང་ག་རེ་ཟེར་དགོས་རེད། ཕན་པོ་ཡོད་མདོག་ཁ་པོ་མ་རེད། གང་ཟག་ཁ་ཤས་ལ་ནི་བསམ་གྱིས་མི་ཁྱབ་པའི་ཕན་ཐོགས་ཆེན་པོ་ཡོད་རེད། རྒྱུ་མཚན་ཅི་རེད། མི་ཐམས་ཅད་ཀྱི་བསམ་བློ་བཏང་སྟངས་དེ་གཅིག་ནང་བཞིན་ཡོད་མ་རེད། བསམ་བློ་བཏང་སྟངས་ཁ་ཁ་རེད། རིག་པ་ཁ་ཁ་ཡོད་རེད། སོ་སོའི་གི་བློ་སྟོབས་དེ་ནུས་པ་ཆེ་ཆུང་དེ་ཤུགས་ཆེ་ཆུང་ཡོད་རེད་དེ། ཁ་ཤས་ལ་ག་ཚོད་ལབ་ནས་ཧ་མ་གོ་གི་དེ་འདྲ་ཡོད་རེད། ཁ་ཤས་ལ་ནི་རེ་ཙམ་གཉིས་ཙམ་ལབ་སོང་ན་ཚང་མ་སྙིང་དོན་རྟོགས་ཐུབ་མཁན་དེ་འདྲ་ཡོད་རེད། འོ་འདི་ཡོད་དེ་རྒྱུ་མཚན་ཅི་རེད། སོ་སོའི་གི་ཚེ་རབས་ནས་ཚེ་རབས་བར་དུ་ཆོས་ལ་ཉམས་ལེན་བྱས་མ་བྱས། ཐོས་བསམ་སྒོམ་གསུམ་བྱས་མ་བྱས་དེ་ལ་རག་ལས་པ་རེད། ཚེ་འདི་ལ་སོ་སོའི་ཐོས་བསམ་སྒོམ་གསུམ་མང་པོ་བྱེད་ཀྱི་ཡོད་ན་ཚེ་ཕྱི་མ་འདི་བ་ལ་ཅུང་ཟད་བསླབ་པ་ཙམ་གྱིས་ལམ་སང་དེའི་དོན་གཏིང་ཟབ་པོ་ག་རེ་ཡིན་པ་དེ་མངོན་སུམ་དུ་རྟོགས་རྒྱུ་ཡོད་དེ། འདི་དེ་སོ་སོས་སློབ་སྦྱོང་བྱས་པའི་རྒྱུ་མཚན་ལ་ལྟོས་ནས་ཡོང་གི་ཡོད་རེད་མ་གཏོགས། ཁ་ཤས་དེ་དཀའ་ལས་ག་ཚོད་བརྒྱབ་ནས་ཤེས་ཀྱི་མི་འདུག་བ། ཁ་ཤས་ཅུང་ཟད་ཙམ་ཞིག་དཀའ་ལས་བརྒྱབ་ནས་ལམ་སང་ཤེས་འགྲོ་མཁན་དེ་འདྲ་ཡོད་རེད། འོ་དེ་ཡང་ཚེ་རབས་ནས་ཚེ་རབས་བར་དུ་སྦྱང་མ་སྦྱང་གི་ཁྱད་པར་ཡོད་རེད། དེ་ཡིན་དུས་གང་ཁ་སང་ང་ཚོ་ག་རེ་བཤད་ཡོད་རེད། ཆོས་ཀྱི་སྙིང་པོ་རྡོག་ཧྲིལ་གྱིས་ཚུར་བསྒྲིལ་བས་ན་ག་རེ་ནང་ལ་བསྒྲིལ་ཐུབ་ཀྱི་རེད་ཟེར་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། དེའི་ནང་ལ་མ་འདུས་པ་གཅིག་ཀྱང་མེད། ཡང་ན་ནི་རང་གི་རྒྱུད་ལ་ཉོན་མོངས་དུག་གསུམ་དེའི་ནང་ནས་ཀྱང་མ་རིག་པ་དེ་རྩ་མེད་བཏང་བར་བྱེད་པ་ལ་ཤེས་རབ་ཅིག་དགོས་ཀྱི་རེད། ཤེས་རབ་མེད་ན་ནི་མ་རིག་རྩ་མེད་དུ་འགྲོ་ཐུབ་ཀྱི་མ་རེད། མ་རིག་པའི་གཉེན་པོ་ལ་ཤེས་རབ་སྐྱེ་དགོས་ཀྱི་རེད། ཤེས་རབ་ཟེར་ཡས་དེ་ག་རེ་ཟེར་ན། དོན་རབ་འབྱེད་པ་ཤེས་རབ་ཀྱི་མཚན་ཉིད། དོན་རབ་འབྱེད་པ། དོན་གྱི་དབྱེ་བ་འབྱེད་གཏོང་མཁན། འདི་བཟང་པོ་རེད། འདི་ངན་པ་རེད། འདི་དགེ་བ་རེད། འདི་མི་དགེ་བ་རེད། འདི་ལྟར་ཉམས་སུ་བླང་གི་ན་ཕན་གྱི་རེད། འདི་ལྟར་ཉམས་སུ་མ་བླངས་ན་ཕན་གྱི་མ་རེད། དེའི་གི་རྣམ་གཞག་དེ་ཚོ་དཔྱིས་ཕྱིན་པ་མངོན་སུམ་དུ་དབྱེ་བ་ཕྱེ་གཏོང་མཁན་དེ་ཤེས་རབ་ཀྱིས་ཕྱེ་ཐུབ་པ་རེད། གཞན་དག་གིས་ཕྱེ་ཐུབ་ཀྱི་མ་རེད། ད་ཁ་ཤས་ནི་འོ་འདི་ཡང་དག་པ་ཡིན་ཟེར་ཕྱིན་ཅི་ལོག་ཅིག་དང་། ཁོ་གཅིག་པོ་ཅིག་ཉམས་ལེན་བྱེད་ག་བྱེད་ཀྱི་རེད། རྡོག་པོ་གཅིག་ཕན་ཐོགས་མ་རེད། འོ་ཁ་ཤས་ཤེས་རབ་ཡོད་དེ་འགའ་ཚོ་ནི་འོ་སྙིང་དོན་འདི་འོ་འདི་ཉམས་ལེན་བྱས་སོང་ན་འདི་མེད་པ་བཟོ་ཐུབ་ཀྱི་རེད། འདིའི་གཉེན་པོ་འདི་རེད་ཟེར་ལམ་སང་དབྱེ་བ་ཕྱེ་ཐུབ་ཡས་དེ་ཧ་གོ་ཡས་དེ་ཡང་ཤེས་རབ་ཀྱི་ནུས་པ་ལ་བརྟེན་ནས་ཡོང་གི་ཡོད། དེང་སང་ཤེས་རབ་དེ་གལ་ཆེན་པོ་རེད་འདུག་བ། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། སྟོང་ཉིད་ཟེར་མཁན་དེ་ཤེས་རབ་དང་འབྲེལ་བ་ཡོད་དེ་འདྲ་ཅིག་རེད། འོ་འདིའི་སྐོར་ཁ་སང་ང་ཚོ་སྟོང་ཉིད་སྙིང་པོ་སྙིང་རྗེ་སྙིང་པོ་ཅན་སྐོར་དེ་ཚོ་བཤད་པ་ཡིན། ཕར་ཕྱིན་དྲུག་ཡོད་རེད། ཕར་ཕྱིན་རེ་རེ་ནང་ལ་ཡང་ཕར་ཕྱིན་དྲུག་དྲུག་ཕར་ཕྱིན་དྲུག་ག་ཚང་བསྡད་མཁན་ཅིག་རེད། དྲུག་དྲུག་36ཡོད་རེད། འོ་དེའི་རྣམ་གཞག་དེ་ཚོའི་རོབ་ཙམ་ཞིག་ཁ་སང་ང་ཚོ་རོབ་ཙམ་བཤད་ཚར་རེད། ད་དེ་ནང་ལ་ག་རེ་ཁ་སང་མཚམས་དེ་ནས་མར་འགྲོ་བ་ཡིན་ན། འོ་ན། དོན་རྟོགས་པ་གཅིག་ལ། སྟོང་པ་ཉིད་ཀྱི་ལྟ་སྒོམ་ཁོ་ནས་སངས་རྒྱ་ལགས་སམ་ཞུས་པས། འོ་ན་དོན་རྟོགས་དོན་རྟོགས་ཟེར་ནས། ཤེས་བྱའི་དོན་དེ་ཧ་གོ་བ་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་པ། འོ་དེ་དོན་རྟོགས་ཟེར་ཏེ། སྟོང་ཉིད་ཀྱི་ལྟ་བ་དང་སྟོང་ཉིད་སྒོམ་པ་འདི་གཅིག་པུ་གིས་དེ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པས། ཁོ་ནས་སངས་རྒྱ་བ་ལགས་སམ་ཞུ། སྟོང་ཉིད་ཀྱི་ལྟ་བ་དང་སྒོམ་པ་གཉིས་སྒོམ་པ་ལ་ལྟོས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་རེད་པས། སངས་རྒྱ་གི་རེད་པས། སྐད་ཆ་དྲིས་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ། འོ་དེའི་ལན་ལ་འདི་ལྟར་སྣང་ཚོད་གྲགས་ཚོད་འདི་ཐམས་ཅད་རང་གི་སེམས་ལས་མ་བྱུང་བ་མེད། འོ་སྣང་ཚོད་སེམས་ཀྱི་ནང་ལ་སྣང་ཚོད་ཟེར་ན་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་འདི་ཐམས་ཅད་ཀྱི་སེམས་ཀྱི་ནང་ལ་འདི་དེའོ་འདི་དེ་མ་རེད་བསམ་པའི་སྣང་བ་ཞིག་སོ་སོའི་བློ་ལ་ཅིག་ཤར་གྱི་མི་འདུག་བས། སྣང་ཚོད་གྲགས་ཚོད། གྲགས་ཚོད་ཟེར་ན་ཨ་མཆོག་ལ་སྒྲ་གོ་ཚད་གང་པོ་ཐམས་ཅད། སྣང་ཚོད་ཟེར་དུས་གང་ཕལ་ཆེར་ད་མིག་གིས་མཐོང་ཚད་གང་པོ་དེ། ཤེས་བྱའི་ཆོས་ཡོངས་རྫོགས་པ་ལ་གོ་དགོས་ཏེ། སྣང་ཚོད་གྲགས་ཚོད་ཨ་མཆོག་ལ་གོ་ཚད་གང་པོ། སྣང་ཚོད་གྲགས་ཚོད་འདི་ཐམས་ཅད་རང་གི་སེམས་ལས་ མ་བྱུང་བ་མེད། ཐམས་ཅད་སེམས་ལ་ལྟོས་ནས་སྐྱེ་ཡོང་དགོས་རེད། འདི་དཀར་པོ་རེད་ཟེར་གྱི་དེ་སེམས་ཀྱིས་ལབ་ཀྱི་ཡོད་རེད། འདི་ནག་པོ་རེད་ཟེར་ཡ་དེ་སེམས་ཀྱིས་ལབ་ཀྱི་ཡོད་རེད། སྐབས་འགའ་ལ་སེར་པོ་ལ་སེར་པོ་ལ་དཀར་པོ་ལ་སེར་པོ་ལབ་ཀྱི་དེ་ཡང་སེམས་ཀྱིས་ལབ་ཀྱི་ཡོད་རེད། འཁྲུལ་ནས་ཚང་མ་གང་ལྟར་སེམས་ལ་བརྟེན་ནས་བྱུང་གི་འདུག་བ། སེམས་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་འདུག་བ། སེམས་ཀྱི་གནས་ལུགས་རྟོགས་སོང་ན་སྟོང་ཉིད་རྟོགས་པ་རེད། སེམས་ངོ་འཕྲོད་སོང་ན། དེ་ནི་གར་སོར་ཤེས་བྱའི་ཆོས་ཐམས་ཅད་དེ་ངོ་འཕྲོད་ཚར་བ་རེད། འདི་ཡིན་དུས་གང་ལ་སེམས་རིག་པ་དང་སྟོང་པ་གཉིས་མེད་དུ་རྟོགས་པ་དེ་ལྟ་བ་ཡིན། སེམས་རིག་པ་དང་སྟོང་པ་དབྱེར་མེད་དུ་ལྟ་བ། སེམས་དེ་རིག་པའི་ཆ་དེ། མངོན་སུམ་གང་ཡིན་པ་མངོན་སུམ་དུ་རྟོགས་པའི་ཆ་དེ་དང་། དེ་ནི་དེ་བརྟགས་ཤིང་དཔྱད་ན་རང་ངོས་ནས་གྲུབ་པ་ཅུང་ཟད་ཙམ་མེད་པ་སྟོང་ཉིད། འོ་རིག་པ་ཡང་ཡིན་སྟོང་པ་ཉིད་ཡང་རིག་སྟོང་ཟུང་འཇུག་ཟེར་འོ་དེ་རེད། གསལ་སྟོང་ཟུང་འཇུག་གསལ་བ་ཡིན་སྟོང་པ་ཡིན། གསལ་སྟོང་ཟུང་འཇུག་འོ་ད་བདེན་གཉིས་ཟུང་འཇུག་ཟེར་ཟུང་འཇུག་གི་རྣམ་པ་དེ་འདྲ་མང་པོ་བཤད་ཀྱི་མི་འདུག་རིག་སྟོང་ཟུང་འཇུག་ཟེར་དང་། འོ་དེ་སྣང་སྟོང་ཟུང་འཇུག་ཟེར་དང་གནས་སྣང་མཐུན་མ་མཐུན་ཟེར། དེ་ཚོ་ཐམས་ཅད་དེ་ཤེས་བྱའི་གནས་ལུགས་རྟོགས་མ་རྟོགས་ལ་རག་ལས་ནས་འདི་གསུང་གི་ཡོད་རེད། འོ་མདོར་ན་སེམས་རིག་པ་དང་སྟོང་པ་གཉིས་གཉིས་མེད་དུ་རྟོགས་པ། རིག་པ་དང་སྟོང་པ་གཉིས་དབྱེར་མེད་ཡིན་ཟེར། གཉིས་མེད་ཟེར་གྱི་དང་གཅིག་ཡིན་ཟེར། སོ་སོ་གང་ཡོད་མ་རེད་ཟེར། དེའི་གནས་ལུགས་དེ་རྟོགས་པ་དེ་ལྟ་བ་ཡིན། དེ་ལ་མ་ཡེངས་པར་དྲན་པ་རྒྱུན་ཆགས་སུ་གནས་པ་དེ་སྒོམ་པ་ཡིན། འོ་དེའི་སྟེང་དུ། སེམས་རིག་སྟོང་ཟུང་འཇུག་གི་ལྟ་བ་དེའི་སྟེང་དུ་ཡང་ནས་ཡང་དུ་སེམས་ཀྱི་ནང་ལ་གོམས་པ་གོམས་ཡས་ཀྱི་ཆེད་དུ་སྒོམ་སོང་ན་དེ་ལ་སྒོམ་ཟེར། སྒོམ་ཟེར་དེ་དམིགས་བསལ་གཞན་དག་གི་གསར་པ་ཅིག་གང་ཡོད་མ་རེད། སོ་སོའི་གནས་ལུགས་ཀྱི་ལྟ་བ་དེ་རྟོགས། དེ་ལ་ངེས་ཤེས་ཀྱི་བརྟན་པོ་སེམས་ཀྱི་ནང་ལ་སྐྱེ། ངེས་ཤེས་བརྟན་པོ་སྐྱེ་བ་ད་ག་རང་གི་སྟེང་དུ་སེམས་རྩེ་གཅིག་ཏུ་གནས་པ་རེད། དེ་ལ་སྒོམ་ཟེར་རེད། སྒོམ་ཟེར་དམིགས་བསལ་ཟུར་བསྟན་ཡ་ཡོད་རེད། དེའི་ངང་ནས་སྒྱུ་མ་ལྟ་བུའི་ཚོགས་གཉིས་གསོག་པ་དེ་སྤྱོད་པ་ཡིན། སྤྱོད་ལམ་སྤྱོད་པ་སྤྱོད་པ་ཟེར་ཏེ་སྒྱུ་མ་དོན་ལ་ཕ་ངོས་དེ་ལ་རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་གཅིག་ཀྱང་མེད། མེད་པ་དེ་དེའི་ངང་ལ་སྒྱུ་མ་ལྟ་བུའི་ཚོགས་གཉིས་གསོག་ཟེར། སྒྱུ་མ་ལྟ་བུའི་ཚོགས་བསགས་ཡ་ཡོད་རེད་པས་ཟེར་ཡང་བདེན་པ་མ་གྲུབ་ནས་ཚོགས་བསགས་ཡ་ཡོད་རེད། དཔེར་ན་དེ་ང་ཚོ་གི་མདུན་གྱི་གཞི་དེ་ན་གུ་རུ་རིན་པོ་ཆེ་གི་སྐུ་འདྲ་དེ་མཇལ་གི་ཡོད་རེད། སྐུ་འདྲ་དེ་ཕ་ངོས་དེ་ལ་ཡག་པོ་བརྟག་དཔྱད་བྱས་ན་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོ་སྟོང་པ་ཉིད་རང་བཞིན་རེད། བདེན་པར་གྲུབ་པ་ཅུང་ཟད་ཙམ་ཡང་མེད། མེད་དེ་ཡང་ན་སྣང་ནི་སྣང་གི་འདུག་གསལ་བ་ནི་འདུག་སྟེ། རིག་པ་ཞིག་ནི་འདུག་སྟེ། མཐོང་ནི་མཐོང་གི་འདུག་སྟེ། དེང་སང་དེའི་སྟེང་དུ་སོ་སོས་ཕྱག་མཆོད་འབུལ་བྱས་པས་ན་བསོད་ནམས་བསགས་རྒྱུ་ཡོད་རེད་པས་ཟེར་དོ། དེ་ཕ་གི་བདེན་པ་ནི་གྲུབ་ཡོད་མ་རེད་དེ་བསོད་ནམས་ག་རེ་བསགས་ཡ་ཡོད་ཟེར་ན། བདེན་པ་མ་གྲུབ་པ་འདི་སྒྱུ་མ་ཡིན་པ་ཡིན་ན་བསོད་ནམས་བསགས་ཡ་དེ་སྒྱུ་མ་ལྟ་བུའི་བསོད་ནམས་བསགས་ཡ་ཡོད་རེད་ཟེར་དོ། སྒྱུ་མ་ལྟ་བུའི་བསོད་ནམས་ཀྱི། བདེན་པར་མ་གྲུབ་པའི་བསོད་ནམས་ཀྱི་བསགས་ཡོད། དེ་ལྟར་བསྒྲུབས་ནས་ཡ་གི་སངས་རྒྱས་ས་ལ་འགྲོ་ཡ་ཡོད་རེད། འགྲོ་ཡ་ཡོད་ཟེར། དེའི་ངང་ནས་སྒྱུ་མ་ལྟ་བུའི་ཚོགས་གཉིས་གསོག་པ་དེ་སྤྱོད་པ་ཡིན། དེ་དེ་ལྟར་ཉམས་འོག་ཏུ་ཚུད་པ་ཞིག་ཡོད་ན་རྨི་ལམ་དུ་འོང་ཟེར། ད་དངོས་པོའི་གནས་ཚུལ་དངོས་པོའི་གནས་ལུགས་འདི་རང་གི་རྒྱུད་ལ་མངོན་སུམ་དུ་རྟོགས་སོང་ན། ད་དེ་ལ་སྒྱུ་མ་ལྟ་བུའི་རང་བཞིན་ཐམས་ཅད་སྒྱུ་མའི་རང་བཞིན་རེད། ཐམས་ཅད་སེམས་ཀྱི་རོལ་པ་རེད། སེམས་ལས་བྱུང་བ་ཙམ་རེད། དོན་དུ་ཕར་ངོས་དེ་ལ་དངོས་པོ་ཕྱི་དངོས་པོ་ཅིག་དང་ནང་སེམས་སུ་འཛིན་པ་ཅིག་ཡོད་རེད་ཡོད་མ་རེད་ཟེར་བ་དང་། མེད་ན་ཡང་འདི་གི་དེ་ང་ཚོས་ཀྱི་འཁྲུལ་ནས་དེ་བདེན་པར་བཅའ་གི་ཡོད་རེད། བདེན་པར་བཅའ་བའི་རྒྱུ་མཚན་ལ་བརྟེན་ནས་ཁམས་གསུམ་འཁོར་བ་ནས་ཐར་གྱི་ཡོད་མ་རེད། ཕྱིན་ཅི་ལོག་བློ་གཅིག་ལ་ཡང་དག་པ་རེད་དོ་བསམ་གྱི་ཡོད་རེད། དེ་ག་ཐམས་ཅད་དེ་སྒྱུ་མའི་རང་བཞིན། སྒྱུ་མའི་རང་བཞིན་ཡིན་པ་མངོན་སུམ་དུ་རྟོགས་དགོས་རེད། སྟོང་ཉིད་རེད་དོ། དོན་དུ་སྟོང་ཉིད་ལྟ་བ་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་པ་དེའི་སྟེང་དུ་རྒྱུན་རིང་པོ་སེམས་ཀྱི་ནང་ལ་སྒོམ་ཐུབ་ས་རེད་མ་རེད། ད་ག་རང་གི་ངང་ལ་བསྡད་ཐུབ་ས་རེད་མ་རེད། འོ་དེ་འདྲའི་ཐུབ་པ་ནི་དེ་སྒོམ་རེད་དོ། འོ། མདོར་ན་དེ་ནང་བཞིན་བསྒོམས་པའི་གནས་ལུགས་ཀྱི་དོན་རྟོགས་བསྡད་མཁན། ད་ག་རང་སོ་སོའི་སེམས་དུ་ཁོང་དུ་ཆུད་པ་ཡིན་ན། སྟོང་ཉིད་རྟོགས་པ་ཡིན་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་དེ་སོ་སོའི་རྒྱུད་ལ་རྟོགས་པ་ཡིན་ན། རྨི་ལམ་དུ་ཡང་དེ་འདྲའི་རྟོགས་པའི་རྣམ་པ་དེ་འདྲའི་གཉིད་ལམ་དེ་འདྲའི་གི་གཉིད་ལམ་ལ་ཡི་བཏང་ཡོང་གི་རེད་གསུངས་རེད། སྟོང་ཉིད་རྟོགས་པའི་ལྟ་བ་དེ་རིག་སྟོང་ཟུང་འཇུག་གི་ལྟ་བ་བདེན་པར་མ་གྲུབ་པ་སྒྱུ་མ་ལྟ་བུའི་རང་བཞིན། འོ་དེ་འདྲའི་གཉིད་ལམ་ལ་ཡང་བཏང་ཡོང་གི་རེད། འོ་གཉིད་ལམ་བཏང་ཡོང་དུས་གང་ལ་དཔེ་མི་སྲིད་ཡག་པོ་རེད་གསུངས། གཉིད་ལམ་ལ་བཏང་སོང་ན་དེ་འདྲའི་ཡང་ནས་ཡང་དུ་གཉིད་ལམ་ལ་བཏང་གི་འདུག་ན་སྟོང་ཉིད་ཀྱི་དོན་རྟོགས་པ་དེ། འོ་དེ་ནང་བཞིན་གྱི་རྨི་ལམ་དུ་བྱུང་ན་འཆི་ཁར་འོང་། རྨི་ལམ་དུ་དེ་འདྲ་ཡོང་གི་འདུག་ན་ཤི་དུས་གང་ལ་དེ་མངོན་སུམ་དུ་རྟོགས་ཡོང་གི་རེད། འཆི་ཁར་ལབ་པ་དེ་འཆི་ཁར་ཡོང་ཟེར་དུས། ཤི་འགྲོ་ཡོད་དུས་གང་ལ་དེ་ནི་སྟོང་ཉིད་ཀྱི་ལྟ་བ་དེ་མངོན་སུམ་དུ་ཁ་སང་གཉིད་ལམ་ལ་ཡང་ནས་ཡང་དུ་བཏང་གི་ཡོད་རེད་བ། ད་གནས་ལུགས་རྟོགས་ཚར་བ་དེ། འོ་ད་ཤི་ཁ་ལ་དེ་གནས་ལུགས་ཀྱི་ལྟ་བ་དེ་དོན་དུ་མངོན་སུམ་དུ་རྟོགས་ཡོང་གི་རེད། ཧ་གོ་ཡོང་གི་རེད། དེ་ཧ་གོ་ཡོང་དུས་གང་ལ་ཐམས་ཅད་བདེན་པར་མ་གྲུབ་པ་གཏན་ལ་འབེབས་ཚར་དུས་གང་ལ་ཆགས་ཞེན་སྤུ་ཙམ་ཡོང་གི་མ་རེད་བ། དེ་དང་ཁོང་ཁྲོ་ལངས་སའི་གཞི་ཁོ་རང་མེད་པ། ཐམས་ཅད་རང་ངོས་ནས་མ་གྲུབ་པ། སྟོང་པ་ཉིད་ཀྱི་དོན་གཏན་ལ་འབེབས་ཚར་བ་རེད། འོ་དེ་འདྲ་བྱེད་དུས་གང་ལ་ཤི་ཁ་ལ་ལས་དེ་སྣང་ཡོང་གི་རེད་གསུངས། ཤི་ཁ་ལ་ལས་དེ་སྣང་གི་འདུག་ན། དེ་ནི་བར་དོ་ལ་ཡང་ད་ག་རང་སྣང་ཡོང་གི་རེད་གསུངས། འཆི་ཁར་བྱུང་ན་བར་དོར་འོང་སྟེ། ད་ང་ཚོ་ཤི་ཚར་བའི་རྗེས་ལ་སེམས་འདི་བར་དོ་ལ་འགྲོ་གི་རེད་བ། ཡང་ན་ནི་སྡིག་ཆེན་ཅིག་དེ་འདྲ་ཡིན་ན་ནི་སྐད་ཆ་ཁ་ཁ་རེད། ཡང་ན་ནི་སངས་རྒྱས་དངོས་ལྟ་བུ་ཅིག་སྐད་ཅིག་དེ་མ་ཐག་ཏུ་མངོན་པར་རྫོགས་པར་སངས་རྒྱས་ནས་བར་དོ་ལ་ཕར་ད་སྐད་ཅིག་ཙམ་གྱིས་མ་གཏོགས་ལམ་སང་ཡང་ཤར་རེ་སངས་རྒྱས་ཞིང་ཁམས་ཐོབ་པའི་དེ་འདྲའི་ཅིག་ཡང་ན་སྡིག་ཆེན་ཞེ་པོ་དེ་འདྲ་ཡོད་དུས་གང་ལ་བར་དོ་ལ་ཕར་འགྲོ་བའི་ཞོར་ཅིག་ལ་དེ་ནི་མ་གི་དམྱལ་བ་རྡོ་རྗེ་ཐེག་དམན་ལ་འགྲོ་གི་རེད། ཞེ་དྲག་དེ་ནི་དེ་ལ་ཡོང་བ། ད་ང་ཚོ་སོ་འདིར་སྡིག་ཅན་ཡང་མ་རེད་ལ་དམ་པ་ཡང་མ་རེད། སྐྱེས་བུ་དམ་པ་དེ་འདྲ་ཡང་མ་རེད། དེ་ཡིན་དུས་གང་ང་ཚོ་བར་དོ་ལ་འགྲོ་དགོས་རེད། དེ་ཙང་བར་དོར་འགྲོ་ཡོང་དུས་གང་ལ་སྟོང་ཉིད་ཀྱི་དོན་དེ་རང་རྒྱུད་དུ་རྟོགས། གཉིད་ལམ་ལ་ཡང་བཏང་། ཤི་ཁ་ལ་ལ་ཡི་དེ་དྲན་པ་མངོན་སུམ་དུ་ཧ་གོ། འདི་འདྲའི་གནས་ལུགས་དེ་འདྲ་རྟོགས་པ་ཡོད་ན་དེ་ནི་བར་དོ་ལ་སྣང་ཡོང་གི་རེད། བར་དོ་སྣང་སོང་ན་ཁྱོད་རང་གྲོལ་འགྲོ་གི་རེད། ཐར་པ་ཐོབ་འགྲོ་གི་རེད། བར་དོ་ལ་སྣང་སོང་ན་འཕྲལ་མ་ཐག་འོ་དེ་བར་དོར་བྱུང་ན་མཆོག་གི་དངོས་གྲུབ་ཐོབ་ངེས་པ་ཡིན་གསུངས་ཏེ། བར་དོར་བྱུང་སོང་ན་དེ་ནང་བཞིན་བྱུང་ན་མཆོག་གི་དངོས་གྲུབ་ཐོབ་འགྲོ་གི་རེད། མཆོག་གི་དངོས་གྲུབ་ཟེར་དུས་གང་ལ་ཐུན་མོང་གི་དངོས་གྲུབ་མ་རེད་ད། མཆོག་གི་དངོས་གྲུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་། ཐུན་མོང་གི་དངོས་གྲུབ་ལ་ནམ་མཁའ་ལ་འཕུར་བ་དང་ས་ལ་འཛུལ་བ་དང་མིག་གིས་སའི་འོག་ལ་གཏེར་ག་བ་ཡོད་མེད་དེ་ཚོ་མངོན་སུམ་དུ་མཐོང་རྒྱུ་ཡོད་དེ་འདྲ། ནམ་མཁའ་ལ་འཕུར་བ་ལ་སོགས་པ་དེ་ནི་གཟུགས་པོ་དེ་ཚོ་ཡལ་འགྲོ་རྒྱུ་ཡོད་དེ་འདྲ། དེ་ཚོ་ཐུན་མོང་གི་དངོས་གྲུབ་རེད། ཆུང་ཆུང་རེད། དེ་ད་ཕྱི་རོལ་པ་ལ་ཡོད་རེད། ནམ་མཁའ་ལ་འཕུར་ཟེར་དེ་ཚོ་ད། ཡིན་ནའི་མཆོག་དང་ཐུན་མོང་གཉིས་ཡོད་པའི་ནང་ནས་མཆོག་གི་དངོས་གྲུབ་ཐོབ་དགོས་རེད་ཟེར་གྱི་འདུག་ད་བར་དོ་ལ་སྣང་སོང་ན། རྒྱུ་མཚན་ཅི་རེད་ཟེར་ན་བར་དོ་ལ་ང་ཚོ་སྐྱེ་བ་ལེན་པའི་སྐབས་ལ་ང་ཚོའི་སེམས་དེ་ད་ལྟའི་སེམས་དེ་ལས་ལྡབ་བདུན་གྱིས་རྣོ་བ་ཡོད་རེད། ད་ལྟའི་སེམས་དེ་ལས་ལྡབ་བདུན་གྱིས་རྣོ་བ་ཡོད། དཔེ་མ་སྲིད་པ་ད་མྱུར་པོ་ཞེ་པོ་ཅིག་སྡིག་པ་བྱེད་ཀྱི་ཡིན་ནའི་དཔེ་མ་སྲིད་ཉེན་ཁ་ཚ་པོ་ལམ་སང་མར་འགྲོ་བའི་ཉེན་ཁ་དེ་ཡོད་རེད། དེ་དུས་ཀྱི་དེང་སང་བར་དོ་ལ་ཞུགས་ཡོང་དུས་གང་ན་མི་ཤི་ཚར་བའི་རྗེས་ལ་དེ་ནས་མི་དེ་བར་དོ་ལ་ཞུགས་དེ་ཚེ་རྒན་དྲན་པ་དེ་བ་ལ་གང་བྱུང་མང་བྱུང་བྱས་སོང་ན་ཁོས་ཧ་གོ་གི་རེད་ཟེར་གྱི་འདུག་བ། ཧ་གོ་ཡོང་དུས་གང་དེ་ཁོ་ཚིག་པ་ཟ་དང་དཔེ་སང་ད་ཤུགས་ཆེན་པོ་ཞེ་པོ་རེད། དེ་ནི་སྙིང་རྗེ་གི་མི་འདུག་ཁོང་ཚོ་དེ་ཁོ་ཤི་ཚར་བའི་རྒྱུ་ཅ་ལག་དེ་ལ་ཕར་ཧབ་ཐོབ་བརྒྱབ། དེ་ནི་སྤུན་ཀྱག་ཚོ་མ་འཆམ་གཅིག་གཅིག་ལ་འཁྲུག་པ་བརྒྱབ་པའི་རྩལ་བྱས་སོང་ན་ཁོ་ཧ་གོ་གི་ཁོའི་སེམས་དེ་དཔེ་མི་སྲིད་ཡོད་དགོས་རེད། དེ་འདྲའི་སྐབས་ལ་ཁོ་རླུང་ལངས་ཚིག་པ་ཟ་བྱས་སོང་ན་ཁོ་སྙིང་རྗེ་གི་མི་འདུག་ཁོ་མར་དམྱལ་བ་རྡོ་རྗེ་གདན་ལ་ལྷུང་ཡག་གི་རྒྱུ་རེད། ད་དེ་འདྲའི་སྐབས་ལ་ཡག་པོ་དེར་བྱས་ཡོང་དུས་གང་ལ་འོ་དེའི་སེམས་དེ་དཔེ་མ་སྲིད་པའི་མྱུར་པོ། Seven times more intelligent ཟེར་གྱི་ཡོད་ད། Stronger། ད་ལྟའི་སེམས་དེ་ལས་ལྡབ་བདུན་གྱིས་རྣོ་བ་ཤུགས་ཆེ་རེད་དེ། དེ་ཡིན་དུས་གང་ལ་དེ་དུས་གང་ལ་དེ་འདྲའི་སྣང་སོང་ན་ད་ཧ་ལས་ཡས་ཀྱི་ནུས་པ་ཆེན་པོ་ཞིག་ཐོབ། དེ་མ་ཐག་ཏུ་གྲོལ་འགྲོ་གི་རེད། ཐར་པ་ད་མཆོག་གི་དངོས་གྲུབ་ཐོབ་ཟེར། ཐར་པ་ལས་ལྷག་རེད་དོ། འོ་དེང་སང་བར་དོ་ལ་ང་ཚོས་ཀྱི་ནམ་རྒྱུན་ནས་བར་དོ་ཐོས་གྲོལ་ཟེར་བའི་རྒྱུ་མཚན་དེ་རེད། བར་དོ་ཐོས་གྲོལ་ནང་ལོགས་ལ་དེ་ནས་བར་དོ་ལ་ཞུགས་དུས་གང་ལ་ག་རེ་སྣང་ཚུལ་འཁྲུལ་སྣང་འདྲ་མ་འདྲ་མང་པོ་སྣང་ཡོང་གི་རེད། དེ་འདྲའི་སྐབས་ལ་སོ་སོའི་སྐྱེ་བ་སྔོན་མ་གི་དེ་ནས་དེ་འདྲའི་ལ་གོམས་འདྲིས་མང་པོ་ཡོད་ན། དེ་ལ་ང་ཚོ་ལྡེབས་རིས་ལ་དེ་འདྲའི་སྐུ་མང་པོ་བྲིས་ཡ་དེ་ཚོ་ད་ཧ་ཅང་འཇོག་ག་ཚོད་རྩེད་མོ་རྩེ་ཡ་སོང་ལྟད་མོ་ལྟ་ཡ་ཆེད་དུ་བྲིས་པ་མ་རེད་ད་སང་། གང་ཟག་སུ་ཡོང་ནས་དེ་འདྲ་དེ་འདྲའི་ལྟ་ཡ་འདི་ག་རེ་ཡིན་ན། ཤེས་ཡ་ཐབས་ཤེས་དང་འདི་སྐུ་འདི་དེ་རེད་ཤག་འདི་གུ་རུ་དྲག་པོ་རེད་ཤག་འདི་རྟ་མགྲིན་རེད་ཤག་འདི་ཕུར་པ་རེད་ཤག་ཞི་བའི་ལྷ་ཚོགས་དེ་ཚོ་དེ་འདྲའི་མཐོང་ནས་ཧ་གོ་གི་ཡོད་ན། དེ་ནས་བར་དོ་ལ་ཁོང་ཚོ་ང་ཚོ་ལ་རོགས་པ་བྱེད་ག་ཕེབས་ཡོང་གི་དེ་འདྲ་གནང་ཡོང་དུས་གང་ལ་དེ་དུས་གང་ལ་དེ་བྱས་རེད་ཟེར་རེད་འདུག་ག་བསམ་སོང་ན། ངོ་འཕྲོད་པ་དེ་མ་ཐག་ཏུ་ཁྱོད་རང་གྲོལ་འགྲོ། ཐར་པ་ལི་བྷ་རེཊ་བྱེད་ཐར་འགྲོ་རེད། དེ་ག་ཚོད་ནུས་པ་ཡོད་པ་དེ་བྱེད་ཀྱི་ཡོད་རེད་མ་གཏོགས་ད་ག་ང་ཚོ་ལྟད་མོ་ལྟ་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ཚོ་ད་ཅིག་གང་ཤེས་ཐབས་ཤེས་གཏང་གི་མ་རེད། ཁྱོད་ཚོ་ལ་ག་རེ་ཡོད་སྐད་ཆ་དྲི་གི་མ་རེད། ད་ག་རེ་ཟེར་གང་ཤེས་ཟེར་ད་དོ། དེ་གྲྭ་པ་བླ་མ་ལ་སྐད་ཆ་དྲིས་ན་གང་ཤེས་ལབ་ན་ངོ་ཚ་བོར་ད། གྲྭ་པ་བླ་མ་ཚོ་དགོན་པ་ནང་བསྡད་ཀྱི་ཡོད་པ་བསྡད་ཀྱི་ཡོད་ཟེར། དེ་འདི་ག་རེ་ཟེར་གང་ཤེས་ཟེར། དེ་ཚ་རེད་ངོ་ཚ། དེ་འཇིག་རྟེན་པས་དེ་ག་པར་ལབ་ཐུབ་ལབ་ཐུབ་མ། དེང་སང་ཤེས་ཀྱི་མི་འདུག་ན་ཤེས་ཡ་ཐབས་ཤེས་གཏང་དགོས་པ་རེད། འོ་འདི་བྱས་ཙང་དཔེ་ཆ་བསླབ་ཀྱི་ཡོད་རེད། ཆོས་སྦྱང་གི་ཡོད་རེད། ཆོ་ག་ཕྱག་ལེན་གཏང་གི་ཡོད་རེད། ཤེས་ཡ་ཐབས་ཤེས་གཏང་དགོས་རེད་ཟེར་བའི་རྒྱུ་མཚན་དེ་རེད། དེང་སང་བར་དོ་ལ་སྣང་། བར་དོར་བྱུང་ན་མཆོག་གི་དངོས་གྲུབ་ཐོབ་ངེས་པ་ཡིན་གསུངས། དེས་ན་ས། རྒྱུ་མཚན་དེ་ཡི་ཕྱིར་མདོ་རིགས་ཀྱི་ཚུལ་བསྡུས་པ་ཡིན་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་རྒྱལ་བས་ཆོས་ཀྱི་སྒོ་མོ་84000་གསུངས་པ་ཐམས་ཅད་ཀྱང་། ཆོས་ཀྱི་སྒོ་མོ་84000། 84000 solution, 84000 method། ཆོས་སྦྱང་ཡས་ལ་ཆོས་ཀྱི་སྒོ་མོ་84000་གསུངས་ཡོད་རེད། ག་རེ་བྱས་ནས་ང་ཚོའི་སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲའི་ཉོན་མོངས་གྲངས་ཀ་རྒྱག་གི་ཡིན་ན་84000 84000་ཡོད་རེད། འདི་རེ་རེ་མེད་པ་བཟོ་ཡའི་ཐབས་ཤེས་ལ་ཆོས་ཀྱི་ཕུང་པོ་རེ་རེ་གསུངས་པ་རེད། ད་སངས་རྒྱས་ཟེར་མཁན་དེ་ད་ག་འདྲས་རེད་འདུག་ད་བསམ་བཏང་ན། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ། འོ་དེ་འདྲས་རེད་འདུག་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་ཡག་གི་ཆོས་ཀྱི་སྒོ་མོ་84000་གསུངས་ཡོད་རེད། དེ་ཚོ་ངས་ནམ་རྒྱུན་རྟག་པར་ལ་ཆོས་ཀྱི་སྒོ་མོ་84000་དེ་གའི་དེ་ད་ཡིག་ནང་ལ་ཡོད་ཚེ་བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་ལ་ཡོད་རེད་བ། སྡེ་སྣོད་གསུམ་གྱི་ནང་ལ་ཡོད་རེད། གསུང་རབ་ཡན་ལག་12་ནང་ལ་འདུས། གསུང་རབ་ཡན་ལག་12་དེ་ཚོའི་ཚུར་བསྡུས་པས་ན་སྡེ་སྣོད་གསུམ་གྱི་ནང་ལ་འདུས། སྡེ་སྣོད་གསུམ་དེའི་ཚུར་བསྡུས་པ་ཡིན་ན་ག་རེ་ནང་ལ་འདུས། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་དེ་གཉིས་ནང་ལ་འདུས་ཏེ། ད་བསམ་དང་ཕར་ལྟ་ནི་ད་འདི་གཉིས་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་གཉིས་དེ་སྒོམ་ཐུབ་སོང་ན། འདི་གཉིས་དེ་སོ་སོས་ངོ་ཤེས་སོང་ན། དེའི་དོན་ཅུང་ཟད་ཤེས་ཡ་ཐབས་ཤེས་བཏང་སོང་ན། བསོད་ནམས་བསགས་ཡ་ལ་གཞན་དང་འདྲ་གི་མ་རེད། ཉོན་མོངས་པ་མེད་པ་བཟོ་བའི་ཐབས་ཤེས་ལ་ཡང་། སྟོང་ཉིད་ཀྱི་ལྟ་བ་དེ་ཚོ་ཤེས་ཡ་ཐབས་ཤེས་དང་ཡང་དེ་ལྟར་ཁང་པ་དེ་ཁང་པ་ཞིག་ཏུ་ཀ་བ། ཀ་བ་ཟེར་ན་ག་གི་རེད། ཀ་བ་ཟེར་མཁན་དེ་ཡང་མིང་བཏགས་ས་དེ་ག་རེ་ལ་ཟེར་གི་རེད། ཡ་གི་རི་མོ་དེ་ལ་ཟེར་གི་རེད། སེར་པོ་དེ་ལ་ཟེར་གི་རེད། དམར་པོ་དེ་ལ་ཟེར་གི་རེད། དེ་འདྲའི་དཔྱད་པ་བྱེད་དུས་བསམ་དང་ཀ་བ་ཟེར་མཁན་དེ་ད་མིང་ག་འདྲས་བཏགས་པ་ཡིན་ན་དེ་ལ་ནི་ད་གོ་གི་མི་འདུག་གོ་གི་མ་རེད་བ། དེ་ནི་ཨིན་ཇིའི་ནང་ལ་པི་ལར་ཟེར་འདུག་སྟེ། ཐེངས་འདི་དང་ཁང་པ་ཟེར་མ་རེད། ཁང་པ་ཡིན་ན་ཆི་ཟིག་འདུག་འོ་དེ་འདྲའི་ལྟ་དུས་སྒང་ལ་མིང་ག་རེ་བཏགས་བཏགས་རེད་འདུག་བ། མིའི་མིང་ལ་ཁྱི་སྐྱག་བཏགས་འདུག་ཟེར་ངས་རྟག་པར་ལབ་ཀྱི་ཡོད་པ། ཁྱི་ཆུང་ཟེར་ཏེ་བཏགས་འདུག་མིའི་མིང་ལ་རྒྱུ་མཚན་ཅི་རེད། མིང་ག་རེ་བཏགས་ནས་ཁྱད་ཡོད་མ་རེད། ཕ་གིའི་མིང་དེ་འདི་མ་རེད། ག་རེ་བྱས་ནས་ཁོ་བདེན་པར་མ་གྲུབ་སྟོང་ཉིད་རེད། འོ་དེ་འདྲའི་ཤེས་ཡོང་དུས་སྒང་ཨ་ནི་ཀ་བ་ཟེར་མིང་བཏགས་ས་མི་འདུག་དེ་ནི་དཔེར་ན་བུ་བུ་མོ་ཆགས་པ་སྐྱེས་འདུག་བ། བུས་བུ་མོ་མཐོང་དུས་སྒང་ཆགས་པ་སྐྱེས་ཡོང་དུས་སྒང་བུ་མོ་ཟེར་མཁན་ག་རེ་རེད་དཔྱད་པ་བྱེད་དང་། དཔྱད་པ་བྱས་ན་ཕ་གི་དེ་རང་ངོས་གྲུབ་ཡོད་མ་རེད། གྲུབ་མེད་པའི་གནས་ལུགས་དེ་དེའི་རྟོགས་ཡོང་དུས་སྒང་ཆགས་པ་ཉུང་དུ་འགྲོ་གི་ལྟ་དང་། ཁོང་ཁྲོ་ལངས་ཀྱི་འདུག་བ། དཔེར་ན་སོ་སོ་ལ་དགྲ་ཟིག་འདུག་བ། དགྲ་ཕ་ནི་སུ་གནོད་པ་ཞིག་སྐྱེལ་བ་ནི་ཡ་ཁོ་དགྲ་དེ་ག་རེ་རེད་ཅེས་དཔྱད་པ་བྱས་ན། སྐྱེ་བ་སྔོན་མ་ནི་ཁྱོད་རང་གི་ཨ་མ་ཡིན་ཟེར་གྱི་རེད་དེ། ད་ལྟ་དགྲ་ཟིག་ཟེར་ཏེ། དེ་ནི་དགྲ་ཟེར་མཁན་དེ་ངོ་མ་ཕ་གི་མི་འདུག་བ། དགྲ་སུས་བཟོས་པ་རེད། ཁྱེད་རང་གི་སེམས་ཀྱིས་བཟོས་པ་རེད་འདུག་བ། ཟེར་འོ་དེ་འདྲའི་དེ་དཔྱད་པ་བྱས་སོང་ན། སྡིག་སྒྲིབ་མང་པོ་ཞིག་དག་འགྲོ་རེད། ངས་ཁ་སང་ལབ་སོང་། སྟོང་ཉིད་ཟེར་མཁན་དེ་ཡག་པོ་རེད་འདུག་མི་འདུག་ཟེར་མཁན་དེ་འདྲ་ཐེ་ཚོམ་ཅིག་སྐྱེས་པ་ཡིན་ན་ཡང་ཉོན་མོངས་དུག་གསུམ་རྩབ་རལ་དུ་བཏང་གི་རེད་ཟེར་འདུག་ད། ཉོན་མོངས་དུག་གསུམ་རྩ་གཏོར་བཟོ་གི་རེད། སྟོབས་མེད་པ་བཟོ་འགྲོ་ཞིག་ལམ་སང་གཞན་ནམ་རྒྱུན་མཁྲེགས་པོར་བཟོས་པ། དཔེར་ན་བོ་རའི་མཁྲེགས་པོ་དེ་ཚོ་ཡོད་དུས་སྒང་ལ་དེ་ཞིག་ཕར་འཐེན་ནས་རལ་ཐུབ་མ་རེད། ཁྲི་ཡར་ལྟ་ཞིག་བཟོས་ཟེར་ཟེར་རལ་ཐུབ་འགྲོ། རྩབ་རལ་རྩབ་རལ་ཟེར་འདིར་དེ། ཉོན་མོངས་རྩབ་རལ་དུ་བཟོས་སོང་ན་དེའི་བཟོ་སྟོང་ཉིད་གོམས་སོང་ལམ་སང་ཚང་མ་བརླག་འགྲོ། འོ་དེ་འདྲའི་ནུས་པ་ཡོད་རེད་ཟེར་སྟོང་ཉིད་ལ། ད་སྟོང་ཉིད་སྒོམ་ན་ཡག་པོ་འདུག་མི་འདུག་དེ་བསམ་བཏང་། སོ་སོའི་གུ་ཤེས་ད་སངས་རྒྱས་ས་ལ་འགྲོ་མ་འགྲོ་སོ་སོའི་ལག་པ་རེད། སངས་རྒྱས་ནི་འདུག་སེ་སྐྱེས་ནས་ཡ་གི་སྐྱེ་ཐུབ་མ་རེད། སངས་རྒྱས་ག་ཚོད་ཀྱི་དེ་ནུས་པ་ཆེན་པོ་ཡོད་ནའི་སེམས་ཅན་སོ་སོའི་གི་ལས་ཀྱི་དབང་གིས་སྡིག་སྒྲིབ་བསགས་ཚར་བ་རེད། ལས་ཀྱི་དབང་གིས་སོ་སོའི་ལས་ཀྱི་བསྒྲུབས་ནས་ལས་དགེ་བ་བསྒྲུབས་ནས་ཕར་མེད་པ་བཟོ་དགོས་རེད་མ་གཏོགས་གཞན་གཅིག་གིས་སོ་སོའི་གི་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་མི་གཞན་དག་ཅིག་གིས་དགེ་བ་འདུག་སེ་བླུག་ཡ་ཡོད་མ་རེད། ཁྱོན་བྱས་ཡོད་མ་རེད། སངས་རྒྱས་ས་ལ་འགྲོ་མ་འགྲོ་དེ་བྱིས་པ་སོ་སོ་གང་ཟག་རེ་རེ་ལ་རག་ལས་པ་རེད་མ་གཏོགས། སངས་རྒྱས་ལ་རག་ལས་པ་མ་རེད། སངས་རྒྱས་ཀྱི་བཀའ་ཆོས་གནང་ཡ་དེ་ཚང་མ་སེམས་ཅན་མཐའ་ཡས་པ་དང་ཚང་མ་ལ་འདྲ་འདྲ་གསུངས་ཏེ། ད་ཡར་འགྲོ་མ་འགྲོ་དེ་སོ་སོ་དེ་མི་རེ་ལ་རག་ལས་པ་རེད། ཁ་ཤས་མགྱོགས་པོ་འགྲོ་གི་རེད། ཁ་ཤས་རྗེས་ལུས་ཐེབས་ཀྱི་རེད། ཁ་ཤས་འགྲོ་ཡ་ཡོད་མ་རེད། སྡུག་པོ་རྐྱང་རྐྱང་མྱངས་བསྡད་འདུག་རྒྱུ་མཚན་ཅི་རེད། ཁོ་རང་གིས་བྱས་རེད། འོ་དེང་སང་ད་དེ་ཚོ་སྟོང་ཉིད་རྟོགས་མ་ཐུབ། ད་ལྟ་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཀྱི་ཡོད་རེད། ཕར་ཕྱིན་དྲུག་གི་ནང་ནས། འོ་ད་གནད་འགག་ཆེན་པོ་འདིར་ཏོ་སྟོང་ཉིད་ཀྱི་སྐོར་བཤད་ཀྱི་ཡོད་ད། བདག་མེད་ཟེར་ཡ་དེ་འདིར་ཏེ། ཅོག་ཙེ་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་གྱི་མི་འདུག་བ། དེ་ཡིན་པ་ལ། ཐམས་ཅད་མེད་པའི་རང་བཞིན་དུ་གཏན་ལ་འབེབས་དགོས་དོ། མེད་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 ཟེར་ཡ་དེ། ཐ་སྙད་ཀུན་རྫོབ་ཀྱི་དབང་དུ་གང་ཡོད་པ་དེ་མེད་ཟེར་གྱི་ཡོད་མ་རེད། འདི་གསལ་བ་དེ་ཡོད་རེད། སྣང་བ་དེ་ཡོད་རེད། སྣང་ཚོད་གྲགས་ཚོད་དེ་རང་བཞིན་བརྟག་དཔྱད་བྱས་ན་དོན་དམ་གྱི་ངོ་ལ་དེ་གའི་ཐམས་ཅད་བདེན་པར་གྲུབ་མི་འདུག་ཟེར་གྱི་ཡོད་རེད། རེད་འདུག་ག། སྒྱུ་མ་ཟིལ་པ་ཆེན་པོ་དང་རྨི་ལམ་གློག་དང་སྤྲིན་ལྟ་བུ་ཟེར་ནས་ང་ཚོ་ནམ་རྒྱུན་རྟག་པར་དེ་ལབ་ཀྱི་ཡོད་པ། ཐམས་ཅད་རང་ངོས་ནས་གྲུབ་པའི་ཡོད་པ་མིག་ཡོར་ལྟ་བུར་ག་ས་ལ་ཡིན་ན་དཔེ་རྒྱས་བཤད་མ་སོང་ཡ། སྒྱུ་མའི་དཔེ་རྒྱས་བྲག་ཆ་ནང་བཞིན་རེད། གཟུགས་བརྙན་ནང་བཞིན་རེད། འོ་འདི་འདྲ་པོ་རེད་ཟེར། ཟླ་བའི་གཟུགས་བརྙན་ནང་བཞིན་རེད། མིག་ཡོར་ནང་བཞིན་རེད། ཟླ་བ་གཅིག་ལ་ཟླ་བ་གཉིས་སྣང་ཡོད་པ་མིག་ཡོར་ལྟ་དང་། འོ་འདི་འདྲས་བཏང་ནས་ཕར་ངོས་དེ་ལ་ཡོད་མ་རེད། སྣང་ནས་སྣང་གི་འདུག་བ། ད་གང་སྣང་བ་དེ་བདེན་པ་ཆགས་སོང་། ད་དེ་འཁྲུལ་སོང་། འོ་དེ་འཁྲུལ་མ་བཅུག་པའི་ཐབས་ཤེས་ལ་དེ་སོ་སོས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཤེས་རབ་རང་གི་རྒྱུད་ལ་སྐྱེ་ཐབས་ཤེས་བཏང་ཡོད་རེད། འོ་དེ་གལ་ཆེན་པོ་དེ་རེད། འདི་ཡིན་དུས་གང་། དེས་ན་རྒྱལ་བས་ཆོས་ཀྱི་སྒོ་མོ་84000་གསུངས་པ་ཐམས་ཅད་ཀྱང་བྱང་ཆུབ་ཀྱི་སེམས་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་རྒྱུད་ལ་སྐྱེ་བའི་ཐབས་སུ་གསུངས་པ་ཡིན། ཉོན་མོངས་84000་གི་གཉེན་པོ་ལ། ཆོས་ཕུང་84000་གསུངས་ཚད་གང་པོ་འདི་ཐམས་ཅད་རེད། ག་ཚོད་སོ་སོའི་རྒྱུད་ལ་སྐྱེ་ཤེས་ཐབས་ཤེས་བཏང་བ་འདི། དོན་ལ་ག་རེ་རེད་དོ་ཟེར་ན། འདི་གས་ཐམས་ཅད་འདི་རང་གི་རྒྱུད་འདི་ནང་ལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་གཉིས་རང་གི་རྒྱུད་ལ་སྐྱེ་ཐབས་ཤེས་རྐྱང་རྐྱང་རེད་གསུངས་པ། ཁ་སང་ཁ་སང་ངས་ལབ་ཡིན་པ། མི་སེམས་པ་བཟང་པོ་བྱེད་དགོས་རེད་ད། སྙིང་རྗེ་ཟེར་དེ་དེར། སྙིང་རྗེ་དེ་སེམས་བཟང་ཅིག་མེད་ན་སྙིང་རྗེ་སྐྱེ་གི་མ་རེད། མི་ཁོང་ཁྲོ་ཚ་པོ། འདོད་ཆགས་ཚ་པོ། ཞེ་སྡང་ཚ་པོ། ཉོན་མོངས་དུག་གསུམ་ཤུགས་ཆེན་པོ་རགས་པ་ཡོད་དེ་གི་ནི་སྙིང་རྗེ་སྐྱེ་དཀའ་ལས་ཁག་པོ་རེད་ད། སྙིང་རྗེ་ག་དུས་སྐྱེ་གི་རེད། རང་དོན་མེད་གཞན་དོན་རྐྱང་རྐྱང་བསམ་བློ་བཏང་གི་རེད། སེམས་ཞི་ཞིང་དུལ་བ་ཕྱིན་གི་རེད། དེ་ལ་སྙིང་རྗེ་སྐྱེ་གི་རེད། མཐའ་ཡས་པའི་སེམས་ཅན་དེ་ཚོ་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་ལྷུང་བ་དེ་ཁོས་ཧ་གོ་གི་རེད། དེང་སང་འདི་སྐྱེ་ཡའི་ཐབས་ཤེས་རེད་འདུག་བ། ཆོས་ཕུང་84000་ཐམས་ཅད་དེ། ད་ད་ག་རང་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལ་གོམས་སོང་ན་ད་ཡིན་ད་ཡིན། སྨན་དཔའ་བོ་ཆིག་ཐུབ་ནང་བཞིན་རེད་ཟེར། ན་ཚ་ཐམས་ཅད་ལ་ཕན་ཡ་སྨན་དཔའ་བོ་ཆིག་ཐུབ་ཅིག་སྨན་གཅིག་ཟོས་ད་ན་ཚ་ཐམས་ཅད་ལ་ཕན་འགྲོ་ཡ་དེ། སྟོང་ཉིད་འདི་གོམས་ད་ཉོན་མོངས་ཐམས་ཅད་མེད་པ་བཟོ་ཐུབ་རེད། ཁྱེད་ཉོན་མོངས་རེ་རེ་ལ་གཉེན་པོ་རེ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 ་གསུངས་ཡོད་པས། དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་ག་རེ་གསུངས་པ་རེད། ཀེང་རུས་སྒོམ་སྟངས། ཀེང་རུས་ཟེར་ན་གོ་གི་རེད། མིང་དེ་ག་ཚོད་མུར་ཀུན་ཌ་ཡིན་ན་གཟིགས་དོགས་ནེ་པ་ལི་ནང་ལ་མུར་ཀུན་ཌ་མ་རེད། སི་ཀེ་ལི་ཊོན། གཟུགས་པོ་དེ་ཤ་ཁྱོན་ནས་མེད་པ་ཁྲག་མེད་དེ་འདྲས། དེ་ནི་ད་མི་ཆགས་པ་སྐྱེ་སའི་གི་ཡུལ་དེ་ཕ་གིའི་དངོས་གནས་ཆགས་པ་སྐྱེ་ས་ག་རེ་རེད་དོ་ཅིག་ལྟ་དང་། རྣག་དང་ཁྲག་དང་དྲི་མ་ངན་རིགས་ངན་ཚད་སྡུག་རིགས་ངན་ཚད་རྐྱང་རྐྱང་རེད། ཆགས་པ་སྐྱེ་སའི་ཡུལ་ད་དུང་འདི་ནང་ལས་གཏིང་ནང་ལོགས་ལྟ་གི་ཡིན་ན་ག་རེ་ཡོད་རེད། རུས་ཁོག་འདི་མ་གཏོགས་ཡོད་མ་རེད། རུས་ཁོག་ལ་ཆགས་པ་སྐྱེ་གི་ཡོད་རེད། ཡང་ན་ནི་མི་ཤེས་རེད་ད། གཟུགས་པོ་དེ་རྩ་ཆེན་པོ་བརྩི་གི་འདུག་ཨ། དཔེར་ན། ཁྱོ་ག་སྐྱེ་དམན་ཅིག་ད། ཁོ་རང་གཉིས་གཟུགས་པོ་ལ་གཅིག་གཅིག་ལ་ཆགས་པ་སྐྱེ་ཡོང་དུས་ཁོ་ན་ཤུགས་ཆེན་པོ་རེད་བ། ད་ཁྱོ་ག་ཡིན་ནའི་རེད་སྐྱེ་དམན་ཡིན་ནའི་ཐེངས་གཅིག་ཤི་ཤི་ནས་ཕ་གི་དུར་ཁྲོད་ཀྱི་འགྲམ་ལ་རོ་དེ་ཕ་གི་བཞག་དེ་ནས་ནམ་རྒྱུན་ཁྱོ་ག་ཤི་བ་ཡིན་ན་ཡང་ན་སྐྱེ་དམན་ཤི་བ་ཡིན་ན་ནམ་རྒྱུན་ཁོ་རང་གཉིས་དཔེ་མི་སྲིད་བྲལ་མི་ཕོད། དཔེ་མི་སྲིད་འཆམ་པོ་ཡོད། གཙང་མ་བརྩི་གི་ཡོད་གཟུགས་པོ་དེ། ད་འདིའི་ཉི་མ་དེ་རོ་དེ་ཕ་གི་གཉའ་ནས་བཞག་ཡོད་འཕྲལ་ལ། དེ་ནས་གཟུགས་པོ་དེ་ཚོ་སྔོ་ཐིང་ཐིང་དྲི་མ་རྒྱབ་དྲི་མ་ཆིང་ཆིང་ཡོད་དུས་དང་དེ་ནས་ད་ལྟ་ཡ་ཅིག་ད་ག་བ་སྣ་ཁུག་བཀག་ནས་ལག་པ་འཆང་ཡ་ད་ག་བ་ད་ཆགས་པ་སྐྱེ། ད་དེ་ལས་ཆགས་པ་སྐྱེ་བ་རེད་བ། ད་ངོ་མ་བྱས་ན་གཅིག་པ་རེད་བ། ད་རོ་ཡིན་ནའི་རེད། ཁོ་མ་གསོན་པོ་ཡིན་ནའི་རེད། གཅིག་པ་མ་རེད། ཡང་གསོན་པོ་ཡིན་དུས་ག་ལ་ཆགས་པ་སྐྱེ། དེ་རོ་འདྲ་པོ་དེ་ལ་གཅིག་པ་གཅིག་རྐྱང་རེད་བ། དེ་ལ་ག་རེ་བྱས་ནས་ཆགས་པ་སྐྱེ་གི་མེད། འོ་དེ་ལ་ཆགས་པ་སྐྱེ་གི་མི་འདུག་ན་གསོན་པོ་དེ་ལ་ཆགས་པ་སྐྱེ་དགོས་དོན་ཡོད་མ་རེད་ཟེར། འོ་དེ་ཚོ་སྙིང་པོ་དེ་ཚོ་རྟོགས་ཡས་ཀྱི་ཐབས་ཤེས་ལ་ཉོན་མོངས་84000་རེ་རེ་མེད་པ་བཟོ་ཡས་ཐབས་ཤེས་ལ་གཉེན་པོ་རེ་རེ་གསུངས་པ། རྣམ་རྟོག་འདུག་བ། རྣམ་རྟོག་རྣམ་རྟོག་ཟེར་ན་སེམས་ཀྱི་ནང་ལ་འདྲ་མ་འདྲ་དྲན་ཡོང་གི་འདུག་བས། དཔེར་ན་ཁྱེད་རང་ཚོ་སྒོམ་རྒྱབ་ད་ཟེར་ལབ་ན་འདུག་སྐར་མ་5་སྒོམ་རྒྱབ་ཟེར་དུས་གང་ལས་དཀའ་ལས་ཁག་པོ་རེད། ངས་ག་དུས་ནས་ལབ་དགོས། ཐེངས་གཅིག་ཨིན་ཇི་གུ་རུབ་ཅིག་ལ་ང་ཚོ་སྒོམ་རྒྱབ་ཀྱི་ཡིན་ད་ཟེར། ངས་ཕ་གི་རུམ་བཏེག་ལ་ཁྲིད་པ་རེད། དེ་ནས་ད་མཁན་པོ་སྒོམ་རྒྱབ་སྟངས་ཅིག་བསླབ་ད་ཟེར། དེ་ངས་ཡ་ཡ་ཟེར། ད་སྒོམ་རྒྱབ་སྟངས་འོ་ད་ང་ཚོ་སྐར་མ་5་སྒོམ་གྱི་ཡིན་ད་ཟེར་ལབ་རེད། ལབ་དུས་གང་སྐར་མ་5་ད་ཉུང་དྲགས་རེད་པས་ཟེར། ཡིན་ཤི་ཚང་། དེ་ནས་སྐར་མ་1་སྒོམ་ཐུབ་ས་རེད་པས་ཟེར་ལབ། ཁོང་ཚོ་འདི་གང་ད་ཁ་བ། འདི་ནི་སྒོམ་དེ་ག་ཟེར་དུས་གང་ཐག་མ་སྒོམ་གྱི་སྐད་དེ་གོ་སོང་བ། དེ་ག་བ་སྒོམ་སྒོམ་མ་སོང་། སྐར་མ་1་གི་གནས་ཐུག་མ་ད་ག་རེ་ཁ་ཐུག་བཤད་པ་ཡིན། སྐར་མ་5་ཟེར་དུས་གང་ལ་ད་མང་པོ་རེད། ངོ་མ་བྱས་ན་ད་ང་ཚོ་སོ་འདྲ་ཅིག་ལ་ད་སྐར་མ་5་དཔེ་མི་སྲིད་མང་པོ་རེད། སྐར་མ་2་ཁྱེད་རང་ཚོ་དཔེར་ན་སོ་སོའི་མདུན་དུ་སྐད་ག་ཚོད་བརྒྱབ་ནས་ཚིག་གཅིག་མ་གོ་བ་དེ་འདྲའི་སེམས་བརྟན་པོ་བསྡད་ཐུབ་ས་རེད་པས། ཁ་ཤས་ཡོང་གི་འདུག་བ། དེ་འདྲས་སེམས་བརྟན་པོ་ཡོད་དེ་གས་ག་ཚོད་འུར་ཆེན་པོ་བརྒྱབ་ནས་ཚིག་གཅིག་གོ་གི་མ་རེད། ཨམ་ཅོག་འོན་པ་ནང་བཞིན་ག་རེ་བྱས་ནས་སེམས་བརྟན་པོ་ཞིག་བསྡད་རོགས། འོ་དེ་འདྲས་དགོས་ཀྱི་ཡོད་རེད། འདི་གོ་ཐུབ་ཀྱི་ཡོད་མ་རེད། ད་སྐར་མ་10་20་སྒོམ་དགོས་དོ་ཁོང་ཚོ་ན། ང་སྐར་མ་5་དེ་ཉུང་དྲགས་རེད་ས། འོ་དེ་རེད། དེ་ངས་གས་མ་ལ་སྐར་མ་དེ་རྗེས་ལ་འགྲེལ་བཤད་རྒྱག་ཆོས་བཤད་པའི་འོ་དེ་ངས་བཤད། འོ་དེ་འདྲས་རེད་ཟེར། སྒོམ་ཟེར་དུས་གང་ད་འདུག་བསྡད་པ་དང་འགྲིག་མ་རེད། གཟུགས་པོ་འདུག་པའི་རྫས་ནི་སྒོམ་ཟེར་ན་ད་སྐྱིད་པ་རེད་ད། དེ་མི་ནད་པ་དེ་ཨང་དང་པོ་སངས་རྒྱས་འདུག་ག་མི་ལྐུགས་པ་སོང་གི་ཚུགས་ཀྱི་བསྡད་བསྡད་ཀྱི་ཨང་དང་པོ་སངས་རྒྱས་གང་ཡིན་ཟེར་ཁོ་འགུལ་སྐྱོད་བཏང་ཡིན་ནོ་ཚུགས་ཀྱི་བསྡད་ཡོད་པ་དེ། གཟུགས་པོ་ཚུགས་ཀྱི་བསྡད་པ་ཙམ་འགྲིག་མ་རེད་བ་ཟེར་ན་ཟེར་ན། སེམས་རྩེ་གཅིག་ཏུ་གནས་དགོས་པ། འོ་ད་ཡིན་ཙང་རྣམ་རྟོག་འདྲ་མ་འདྲ་འཕེལ་གྱི་འདུག་བ། རྣམ་རྟོག་འདྲ་མ་འདྲ་འཕེལ་གྱི་འདུག་ན་དེའི་གཉེན་པོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད། དབུགས་འབྱུང་རྔུབ། དབུགས་འབྱུང་རྔུབ་ཟེར་ན་བྷི་རི་ཐིང་ཨིན་ཇི་ན་ད་འདི་དཔེ་མ་སྲིད་ཤུགས་ཆེན་པོ་རེད་བ། སང་ཟེར་ན་རླུང་དབུགས་འཐེན་ཅིག་མི་འདོད། དབུགས་ཡར་འཐེན་དབུགས་མར་བཏང་བྷི་རི་ཐིང་སིས་ཊམ། འདི་དཔེ་མ་སྲིད་ཤུགས་ཆེན་པོ་རེད། ད་རམ་བྷ་བྷ་རམ་དེབ་ཀྱིས་ག་རེ་བྱེད་འདུག་ཅེས་བྱེད་ཀྱི་མི་འདུག་འོ་དེ་དབུགས་འབྱུང་རྔུབ་དེ་རེད་དེ། ང་ཚོ་དབུགས་འབྱུང་རྔུབ་དེ་ག་རེ་རེད། དཔེར་ན་ཁྱེད་རང་དབུགས་འབྱུང་རྔུབ་ཟེར་དུས་གང་། དེ་དབུགས་དེ་འཐེན་གྱི་ཡོད་རེད། ཁྱེད་རང་སེམས་དེ་མ་གི་བ་ཛར་སླེབས་ཡོད། འདི་ག་རེ་ཕན་ཐོགས། འདི་ཅི་གང་ཕན་ཐོགས། དབུགས་འབྱུང་རྔུབ་ཟེར་དུས་ཁྱེད་རང་རྣམ་རྟོག་གི་གཉེན་པོར་ད་དབུགས་འབྱུང་རྔུབ་ཟེར་དུས་གང་། རྣམ་རྟོག་མེད་པ་བཟོ་བའི་ཐབས་ཤེས་རེད་བ། དབུགས་འདི་ཡར་འཐེན་དུས་གང་ལ་དབུགས་ག་བ་ཕྱིན་སོང་། སྣ་བུག་རྩེ་འདི་ནས་ཡར་འགྲོ་ཕྱིན་ག་བ་འགྲོ་འདི་ནས་མར་འགྲོ་གི་འདུག་སེམས་ད་ག་རང་དེ་དབུགས་དེ་ལ་རྩེ་གཅིག་ཏུ་གནས་དགོས་ཀྱི་རེད་ད། གཞན་དག་འདིའི་ལྟེ་བ་འདྲ་མ་འདྲ་ག་རེ་ལབ་ནས་ཚིག་གཅིག་ཧ་མ་གོ་བ་དབུགས་འདི་གཅིག་པུ་སྒོམ་གྱི་ཡིན་ན་གཞན་དག་འདིའི་ལྟེ་བ་སེམས་ཅན་ཕར་ཚུར་འགྲོ་བ་ཡིན་ན་ཧ་གོ་བ་ཤོག་སེམས་བརྟན་པོ་ཡིན་ན་དབུགས་ད་ག་རང་སོང་བཏང་ན། ད་ཡོད་མ་རེད། ང་ཚོ་མི་གཅིག་འགྲོ་བ་མཐོང་གི་ཡོད། མི་གཉིས་འགྲོ་བ་མཐོང་གི་ཡོད་རེད། དེ་ནི་གང་དེ་ནི་མཐོང་དུས་གང་ལ་ཁྱེད་རང་དབུགས་དེ་ལ་བསམ་བློ་རྩེ་གཅིག་ཏུ་གནས་ཀྱི་མི་འདུག་བ། དེ་དེ་ལ་སེམས་རྩེ་གཅིག་ཏུ་གནས་ཀྱི་མི་འདུག་ན་དེ་གིས་རྣམ་རྟོག་གི་གཉེན་པོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། རྣམ་རྟོག་གི་གཉེན་པོ་ལ་དབུགས་འབྱུང་རྔུབ་ཟེར་དུས་དབུགས་གཅིག་པོ་ན་ང་ཚོ་དབུགས་དེ་བ་གི་ཞི་གནས་སྒོམ་སྟངས་ནང་ལ་ཡོད་དེ། མངོན་པ་མཛོད་ནང་ལ་ལྟ། མངོན་པ་མཛོད་ལེའུ་གསུམ་པའི་ནང་ལ་ཡོད་དེ། ལེའུ་གསུམ་པའི་ལེའུ་ལྔ་ལེའུ་ལྔ་པ་ནང་ཕྲ་རྒྱས་བསྟན་པའི་ནང་ལ་ཡིན་པ་འདྲ། རྒྱས་ཤིང་རྒྱས་པ་དེ་ཚོ་དབུགས་སྒོམ་དང་དེ་ཡར་རེ་རེ་སྒོམ་དེ་དེ་ཚོ་དབུགས་སྒོམ་དེ་དབུགས་རེ་རེ་ཤུགས་ཆེན་པོ་བྱེད་དུས་གང་དང་པོ་དེ་ནི་ཡར་འཐེན་དབུགས་དེ་ནང་ལ་འཛུལ་སོང་བསམ་པ་ཞིག་དབུགས་དང་ལྷན་ཅིག་ཏུ་སེམས་མཉམ་དུ་ཡོད་རེད། དེ་ནི་མར་འཐེན་རེ་དེ་རྐང་མཐིལ་ལ་མར་རྐང་མཐིལ་དེ་མར་གཅིག་བཏང་དུས་གང་འདོམ་གང་ཚོད་ཁྱེད་རང་གིས་དེ་སེམས་དབུགས་བཏང་བཏང་ཐུབ་ཟེར་བས་ཐུབ་མི་འདུག་དཔེར་ན་དབུགས་མར་བཏང་དུས་ག་ལ། ག་ཚོད་འགྲོ་ཟེར། དེ་ཚོ་མ་གཏོགས་འགྲོ་མི་འདུག་ནང་མ་གཅིག་འདོམ་གང་ཙམ་འགྲོ་དགོས་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་བསྐལ་པ་རྒྱ་མཚོའི་ཕ་རོལ་བར་དུ་བཏང་ཐུབ་དབུགས་དེ། ང་ཚོ་འདི་འདྲ་ཐུབ་མ་རེད། ཡིན་འདིའི་ནང་ལ་པ་དབུགས་འདི་ནི་མར་འགྲོ་བ་ཡིན་ཞེས་ར་ཧ་གོ་མི་འདུག་བ་སླེབས། དབུགས་འདི་བ་མར་འགྲོ་བ་དབུགས་འདི་ནི་དབུགས་སེམས་འདི་དབུགས་ལ་རྩེ་གཅིག་ཏུ་གནས་དགོས། ད་དོན་དག་འདིར་ད། འོ་དབུགས་འབྱུང་རྔུབ་ཚེ་རྣམ་རྟོག་མེད་པར་འགྲོ་ཡ་ལ་དབུགས་འབྱུང་རྔུབ་སྒོམ་དགོས་རེད། དཔེར་ན་ངས་སྐབས་འགའ་ལ་བསྙད་དགོས་པའི་མི་དེ་འདྲ་རེད། དེ་ལྟ་མ་རེད་དེ་ཡིན་ནས་དེ་འདྲ་པོ་རེ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་མི་ཁ་ཤས་ན་ཚ་ཞིག་འདུག་བ། མ་ཉལ་ཡོང་དུས་གང་སྐབས་འགའ་ལ་ཁྱེད་རང་ཚོ་ད་གཉིད་མ་ཁུག་པ་དེ་ཡོད་ཀྱི་མ་རེད། ཁ་ཤས་གཉིད་མ་ཁུག་པའི་ན་ཚ་ཞིག་འདུག་བ། ག་ཚོད་ད་མཚན་གང་གཉིད་ཁུག་པའི་བསམ་དང་གཉིད་ཁུག་པའི་མ་དཀའ་ངལ་ད་ནི་གཉིད་མ་ཁུག་པའི་དཀའ་ངལ་དེ་ན་ཚ་སྡུག་ཅག་དེ། སྐབས་སྐབས་ལ་དེ་འདྲའི་ཡོང་གི་རེད་ད། དེ་འདྲའི་ཡོང་དུས་གང་ལ་དེ་དུས་གང་ལ་དབུགས་འབྱུང་རྔུབ་སྒོམ་ད། གཉིད་ཁུག་འགྲོ་གི་རེད། ད་ངས་དབུགས་འབྱུང་རྔུབ་དེ་གཉིད་ཁུག་ཡས་ཀྱི་གཉེན་པོ་རེད་ཟེར་གྱི་མེད་ད་ཡང་། དབུགས་འབྱུང་རྔུབ་དེ་སྤྱིར་བཏང་རྣམ་རྟོག་གི་གཉེན་པོ་རེད། ཁྱེད་རང་སེམས་དྲན་རྒྱུ་འབོད་དྲགས་ནས་ག་ས་ག་བ་གནང་གི་ཡོད་པ་ཙང་གཉིད་ཁུག་གི་ཡོད་པ་དོན་དག་དེ་རེད་ད། ག་རེ་བྱས་ནས་ཁྱེད་རང་གི་སང་ཉིན་ལས་ཀ་ག་རེ་བྱས་ཡོད་དེ་བསམ་བློ་བཏང་དེ་གཉིད་ག་བ་ཁུག་ལོང་ཡོད་མ་རེད། གཉིད་ག་བ་ཁུག་རེད། དེ་ཡིན་ཙང་དབུགས་འབྱུང་རྔུབ་ཟེར་དབུགས་དེ་གཅིག་པོ་བསམ་པ། དབུགས་ཡར་མར་འཐེན་གྱི་འདུག་བ། ད་ག་རང་བསམ་བློ་བཏང་ད་སེམས་ཕྱི་ལོགས་ལ་གཡེང་གི་མི་འདུག་བ། མ་གཡེང་དུས་ག་ན་གཉིད་ཁུག་ཡའི་ཅན་སི་ཡོད་ད། ཐབས་ཤེས། ཡང་ན་དེ་འདྲའི་གཉིད་དབུགས་འབྱུང་རྔུབ་སྒོམ་དགོས་ན་དེ་འདྲའི་ཅ་ལག་ཅིག་ལ་བསམ་བློ་བཏང་། ཡང་ན་དེ་འདྲའི་མེད་ན་ཡག་པོ་བསམ་བློ་བཏང་ཤེས་ཀྱི་ཡོད་ན། གུ་རུ་རིན་པོ་ཆེ་སྒོམ། གཉིད་ཞིག་ལ་ཁུག་མི་འདུག་ན། གུ་རུ་རིན་པོ་ཆེ་གི་སྐུ་གཟུགས་དེ་ཞལ་རས་དེ་གཅིག་པོ་སྒོམ། ག་ཚོད་ཀྱི་རུང་དེའི་ཐོག་ཙག་ཙག་ཟེར་དུས་ཚིག་གཅིག་མ་གོ་བའི་ཐབས་ཤེས་དང་། ད་ག་རང་སེམས་འདི་ད་ག་སྐོར་ལ་མིག་གཅིག་པོ་མར་བལྟ། གུ་རུ་རིན་པོ་ཆེའི་ཞལ་རས་དང་གུ་རུ་རིན་པོ་ཆེའི་སྐུ་གཟུགས་ལ་ཁྱེད་རང་གི་སེམས་དང་མཉམ་དུ་ལ་ཕ་གི་ལ། སེམས་འདྲ་མ་འདྲ་ཁྱོན་ནས་གཡེང་མ་བཅུག་དང་། འོ་དེ་འདྲའི་བྱས་ནས་དེ་ནི་ད་ཕྱིན་གཉིད་མ་གོ་བསམ་བློ་རྣམ་རྟོག་འདྲ་མ་འདྲ་འདུག་བ། རྣམ་རྟོག་དེ་མེད་པ་འདུག་དབུགས་འབྱུང་རྔུབ་ཟེར་ནི་དེ་རེད། ད་འདོད་ཆགས་ཀྱི་གཉེན་པོ་ལ་ཀེང་རུས་བྱུང་སོང་ཨ། རྣམ་རྟོག་གི་གཉེན་པོ་ལ་དབུགས་འབྱུང་རྔུབ་བྱུང་སོང་ཨ། ད་ག་རེ་ཟེར་ཞེ་སྡང་གི་གཉེན་པོ་ལ་བཟོད་པ་རེད། སེར་སྣའི་གཉེན་པོ་ལ་སྦྱིན་པ་རེད། ཟེར་ནས་སྙིང་པོ་ལ། ཨོ་རེ་རེ་ད་དེ་འདྲའི་ཉོན་མོངས་84000་གི་རེ་རེ་མེད་པ་བཟོ་བའི་ཐབས་ཤེས་ལ་གཉེན་པོ་རེ་རེ་སོ་ལུ་ཤན་རེ་རེ། དེ་འདྲའི་ནང་པ་སངས་རྒྱས་ཆོས་ལ་མ་གཏོགས་ཡོད་མ་རེད། ཨོ་ད་དེ་ང་ཚོ་ནང་པ་སངས་རྒྱས་ཀྱི་ནང་ལ་མི་ཚང་ཞིག་ནང་ལ་སྐྱེས་པ་དེ་བསོད་ནམས་ཆེན་པོ་རེད་ད། ངས་ག་དུས་ནས་ལབ་དགོས། ང་ཆོས་བཤད་ག་འགྲོ་དུས་ཡང་། སོ་སོ་ནང་པ་སངས་རྒྱས་པའི་གི་ཕེ་མི་ལི་ཅིག་ནང་ལ་མི་ཚང་ཅིག་ནང་ལ་སྐྱེས་པ་དེ་བསོད་ནམས་ཆེན་པོ་རེད། ཨོ་དེ་འདྲའི་ད་ཆོས་ཡང་དག་པ་བྱས་ད་གོ་སྐབས་ཡག་ཤོས་དེ་ནང་པ་སངས་རྒྱས་ཆོས་ལ་མ་གཏོགས་ཡོད་མ་རེད། འོ་དེ་ཡིན་ཙང་དེ་སོ་སོས་ད་འདི་འཕྲོ་བརླག་བཏང་སོང་ན་སླར་ཡང་ཡང་ནང་པ་སངས་རྒྱས་ནང་ལ་སྐྱེ་གི་ཡོད་ན་མེད་ན་ཧ་གོ་མ་ད། མི་ལུས་ནང་ལ་སྐྱེ་གི་ཡོད་མེད་གང་ཤེས། འོ་དེ་ཡིན་ཙང་ད་མི་ལུས་ནང་ལ་སྐྱེ་ཡང་བསྐྱར་ཁྱོད་རང་སངས་རྒྱས་ས་ལ་ཡ་ཆོས་ཉམས་ལེན་བྱེད་ཀྱི་བསམ་གྱི་འདུག་ན་ནི་ད་ལྟ་ནས་དཀའ་ལས་རྒྱག་དགོས་རེད། འོ་དེ་ཡིན་ཙང་འདོད་ཆགས་ཞེ་སྡང་དེ་ཚོ་མེད་པ་བཟོ་བའི་ཐབས་ཤེས་བཏང་དགོས་རེད། དེའི་གཉེན་པོ་ལ་ག་རེ། བྱང་ཆུབ་ཀྱི་སེམས་སྟོང་པ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་རྒྱུད་ལ་སྐྱེ་བའི་ཐབས་སུ་གསུངས་པ་ཡིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་དང་བྲལ་ན། རིན་པོ་ཆེ་འདི་དང་བྲལ་ན། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་སོ་སོའི་སེམས་ནང་ལ་མེད་ན། ད་བྱང་ཆུབ་སེམས་ཟེར་ན་ག་རེ། རང་དོན་སྤུ་ཙམ་མེད་པ་གཞན་དོན་འབའ་ཞིག་པ་ལ་བསམ་བློ་བཏང་མཁན། ཡག་ག་ཅིག་བསམ་བློ་བཏང་གི་ན་ཡག་ག་དེ་དང་པོ་མི་གཞན་དག་ལ་སྤྲད་ཀྱི་ཡིན། གཞན་དག་འདི་གི་ཐམས་ཅད་སྡུག་བསྔལ་རྒྱ་མཚོ་ནས་ཐར་སངས་རྒྱས་གོ་འཕང་ཡར་འདྲེན་གྱི་ཡིན་བསམ་པའི་ཀུན་སློང་དེ། བྱང་ཆུབ་སེམས་ཟེར་ན་འདིར་ད་ག་རེ་ག་དུ་བཤད་པས་ན་སེམས་པ་བཟང་པོ། རང་དོན་མེད་པ་དེ། དཀའ་ལས་ཁག་པོ་རེད་བ། ག་རེ་བྱས་ནས་རང་དོན་འདི་ནི། རྒན་ནི་མ་སྐྱེ་བ་དང་ཐོག་མ་ལེན་པ་ནས་ད་ལྟ་བར་དུ་ང་ཚོ་སྐྱེ་བ་ག་ཚོད་ལེན་ཡོད་གྲངས་ཀ་རྒྱབ་དགོས་ན་གྲངས་ཀ་རྒྱབ་ཐུབ་མ་རེད། འོ་དེའི་སྐྱེ་བ་དེ་ཚོའི་ནང་གྲངས་ཀ་རྒྱབ་མ་ཐུབ་པའི་སྐྱེ་བ་མང་པོ་ལེན་པ་དེ་ཚོའི་ནང་ལོགས་ལ་རང་དོན་ཁོ་ན་བྱེད་པའི་རྒྱུ་མཚན་ལ་ལྟོས་ནས་རང་དོན་ག་རེ་བྱེད་དགོས་འདུག་འདི་ལ་ཁྱེད་རང་སྦྱང་དགོས་མ་རེད། ངང་ངམ་ཤུགས་ཤུགས་ཀྱིས་སྐྱེ་གི་རེད་པ། འདོད་ཆགས་ཞེ་སྡང་དེ་ཚོ་བསླབ་མཁན་ཅིག་དགོས་ཀྱི་འདུག་གས། དགོས་ཀྱི་མ་རེད་པ། ཁྱོད་རང་ཁོང་ཁྲོ་ལངས་སྟངས་དེ་མིས་བསླབ་ཀྱི་རེད་པས། བསླབ་ཀྱི་མ་རེད། རང་བཞིན་ཡོང་གི་འདུག་ཨ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་བསླབ་མཁན་དགོས་ཀྱི་མ་རེད། ངང་ངམ་ཤུགས་ཤུགས་ཡོང་གི་འདུག་རྒྱུ་མཚན་ཅི་རེད། འཁོར་བ་ཐོག་མ་མེད་པ་ནས་དེ་ལ་གོམས་ནས་བསྡད་པ་རེད་པ། དེ་ད་དེ་གོམས་ཚར་བ་དེ་ད་ལྟ་སྐད་ཅིག་གཅིག་ལ་བཅོམ་ཟེར་དུས་གང་ལམ་སང་བཅོམ་ཐུབ་མ་རེད། གང་ཡིན་ཟེར་ན་ཁོ་ལ་དཔེ་མི་སྲིད་གོམས་འདྲིས་ཤུགས་ཆེན་པོ་ཆགས་ཚར་བ། ད་དེ་བཅོམ་ཡས་ལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་འདི་གཉིས་སྒོམ་གྱི་ཡོད་ན། ཉོན་མོངས་84000་ཐམས་ཅད་མེད་པར་བཟོ་ཡས་ཀྱི་གཉེན་པོ་འདི་གཉིས་གཅིག་པོ་ཆོག་གི་རེད་ད། གཞན་ཇི་ལྟར་གཉེན་པོ་རེ་རེ་ཁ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 ་ད་ཡོད་རེད། ཡིན་ན་འདི་གཉིས་ནང་བཞིན་སྨན་དཔའ་བོ་ཆིག་ཐུབ་ནང་བཞིན་འདི་གཉིས་ནང་བཞིན་ཡོད་མ་རེད། དེ་ནང་ནས་ཀྱང་དེ་སྟོང་ཉིད་ཟེར་གྱི་ཤེས་རབ་དེ། དེ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་ན་ཟེར་ད་ཟེར་ཡ། ད་དེ་ཚོ་མེད་པའི་ད་རྒྱུ་མཚན་གསུང་གི་ཡོད་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་སངས་རྒྱས་དངོས་རེད་པས། གུ་རུ་རིན་པོ་ཆེ་དངོས་རེད་པས། འོ་དེ་ཡིན་ཙང་ད་ཁོང་ག་རེ་གསུངས། ལྟ་སྒོམ་གྱི་ཆོས་ཅི་ཙམ་ཟབ་ཟབ་འདྲ་ཡང་། རྫོགས་པའི་སངས་རྒྱས་ཐོབ་པ་ལ་ཅི་ཡང་མི་ཕན། ཨ་མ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 ། ཁྱེད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་ན། ཁྱེད་རང་གི་ལྟ་བ་མཐོ་པོ་ཞེ་པོ་ཅིག་སྒོམ་གྱི་ཡོད་པ། ལྟ་བ་དང་སྒོམ་པ་དེ་ཚོ་དཔེ་མི་སྲིད་མཐོ་པོ་རྫིག་རི་རྫིག་ཚད། དཔེར་ན་རྫོགས་ཆེན་གྱི་ཆོས། ད་ང་ཚོ་རྙིང་མ་བཤད་པ་ཡིན་ན། བཀའ་བརྒྱུད་ཡིན་ན་ཕྱག་རྒྱ་ཆེན་པོ། ས་སྐྱ་པ་ཡིན་ན་ལམ་འབྲས་ཟེར། དགེ་ལུགས་པ་ཡིན་ན་དབུ་མ་ཟེར། ད་དེ་ཚོ་དཔེ་མི་སྲིད་ལྟ་བ་མཐོན་པོ། ལྟ་བ་དང་སྒོམ་པ་མཐོ་པོ་རེད་པ། དེ་ཚོ་སྒོམ་གྱི་ཡོད་ཟེར་ལབ། བྱས་ཏེ་དེ་ཚོ་བྱེད་ཀྱི་ཡོད་ཟེར་ལབ། བྱང་ཆུབ་ཀྱི་སེམས་ཁྱོད་རང་གི་སེམས་ནང་ལ་མེད་པ་ཡིན་ན། སངས་རྒྱས་ས་ལ་འགྲོ་ཡས་ལ་རྡོག་པོ་གཅིག་ཕན་གྱི་མ་རེད་གསུངས། ད་ཐག་ཆོད་ཚར་ཏེ། ད་ག་རེ་སྒོམ་གྱི་ཡོད་རྫིག་པོ་དེ་འདྲས། ཁྱོད་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་འདུག་བ་དེ། ད་བྱང་ཆུབ་ཀྱི་སེམས་ཟེར་དེ་སེམས་པ་བཟང་པོ་བྱས་ཏེ། གཞན་སེམས་ཅན་དེ་ཐམས་ཅད་དེ་རང་ལས་རྩ་ཆེ་བ་དེ། བདག་པས་གཞན་གཅེས་ཟེར་གྱི་རེད། འོ་དེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ། འདི་མེད་ན་ཁྱོད་རང་གི་རྫིག་པོ་ཞེ་པོ་ཅིག་སྒོམ་གྱི་ཡིན་ནའི། དེ་ཕན་ཐོགས་མ་རེད་གསུངས། སངས་རྒྱས་ས་ལ་འགྲོ་བའི་གོ་ཕན་ཐོགས་མ་རེད། གཞན་དག་ཁྱོད་རང་ཡོན་ཏན་སྐྱེ་མདོག་ཁ་པོ་རེད། འོ་འདི་རེད་ད། ལྟ་བ་དང་སྒོམ་པའི་ཆོས་ཅི་ཙམ་ཟབ་ཟབ་འདྲ་ཡང་། ཟབ་པོ་དཔེ་མ་སྲིད་རྫིག་པོ་ཆེན་པོ། རྫོགས་པའི་སངས་རྒྱས་ཐོབ་པ་ལ་ཅི་ཡང་མི་ཕན་ཟེར་ཡང་ངས་ལབ་མེད་ད། རྫ་དཔལ་སྤྲུལ་རིན་པོ་ཆེ་ནས་གསུངས་འདུག་བ། དེང་སང་ཁ་ཤས་ཅིག་ཏུ་ཞེ་པོ་དགའ་སྒོམ་དགོས་ལྟ་བ་མཐོ་པོ་དེ་འདྲས་ཕར་ཞེ་པོ་དཀའ་ངལ་ནི་དེ་འདྲས་ཡས་ཡས་དགོས་མེད་མེད་ཅིག་ཡོད། ག་ཚོད་ལབ་ནས་མ་ལབ་ནས་སོ་སོའི་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་ན་སངས་རྒྱས་ས་ལ་འགྲོ་ཡ་ལ་ཕན་གྱི་མ་རེད། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གསང་སྔགས་ཀྱི་ཉམས་ལེན་རྣམས་ཀྱང་དེ་ད་བསྐྱེད་རིམ། བསྐྱེད་རིམ་རྫོགས་རིམ་ཟེར་དུས་གང་སྒོམ་རྒྱབ་དུས་གང་ན་བསྐྱེད་རིམ་རྫོགས་རིམ་གཉིས་དགོས་རེད། ཨིན་ཇིའི་ནང་ལ་ཡིན་ན་ག་རེ་ཟེར། ཇེ་ནེ་རེ་ཤན་ཟེར་གྱི་འདུག་ཨ། Generation stage, completion stage. བསྐྱེད་རིམ་ཟེར་དུས་གང་དཔེར་ན་ལྷ་སྒོམ་གྱི་ཡིན་ན། བསྐྱེད་རིམ་ལ་ག་རེ་ཡོད་རེད། བདག་བསྐྱེད་མདུན་བསྐྱེད་གཉིས་ཡོད་རེད། བདག་བསྐྱེད་མདུན་བསྐྱེད་གཉིས་ཡོད་རེད། བདག་བསྐྱེད་མདུན་བསྐྱེད་ཟེར་དེ་ག་རེ། ལྷ་ག་རེ་སྒོམ་གྱི་ཡིན་ནའི་ལྷ་དེ་སོ་སོའི་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་བཞུགས་ཡོད་བསམ། དེ་ནི་སོ་སོ་འདི་སྒོམ་གྱི་ཡོད་བསམ་སྟེ་སྒོམ་པ་དེ་ལ་བསྐྱེད་རིམ་ཟེར་ནས། ལྷ་འདི་ལ་སྤྲོ་བསྡུ་བྱེད་པ་ཡར་སྤྲོ་བ་མར་ཡང་ཚུར་བསྡུ་བ་ལ་སོགས་པ་དེ་འདྲའི་གི་རྣམ་པ་འདྲ་མ་འདྲ་སྒོམ་ཡས་ཡོད་རེད། ཕ་གི་དཔེ་ཆ་འདི་ཞལ་འདོན་སྐྱོར་དུས་སྒང་འདི་ཡོད་རེད། ད་ཆོ་ག་ཕྱག་ལེན་ནང་མང་ཆེ་བ་འདི་ཡོད་རེད། འོ་བསྐྱེད་རིམ་སྒོམ་དུས་སྒང་འདི་བྱེད། བདག་བསྐྱེད་སྒོམ་དུས་སྒང་ལ་དེ་མདུན་གྱི་ནམ་མཁའ་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གཅིག་གང་ཡོད་མ་རེད། སོ་སོ་རང་རེད། དཔེར་ན་ང་གུ་རུ་རིན་པོ་ཆེ་སྒོམ་གྱི་ཡིན་ན་ང་རང་རང་གུ་རུ་རིན་པོ་ཆེ་རེད། ང་སྤྱན་རས་གཟིགས་སྒོམ་གྱི་ཡིན་ན་ང་རང་རང་འདི་སྐུ་གཟུགས་འདི་སྤྱན་རས་གཟིགས་རང་བཞིན་དུ་སྒོམ་དགོས་རེད། རྗེ་བཙུན་སྒྲོལ་མ་སྒོམ་དེ་རྗེ་བཙུན་སྒྲོལ་མའི་རང་བཞིན་དུ་སྒོམ་དགོས་རེད། སོ་སོ་དང་རྗེ་བཙུན་སྒྲོལ་མ་གཉིས་དབྱེར་མེད། སོ་སོ་དང་གུ་རུ་རིན་པོ་ཆེ་དབྱེར་མེད་ཀྱི་ངང་དུ་སྒོམ་པ་དེ་ལ་བདག་བསྐྱེད། མདུན་བསྐྱེད་ཟེར་དུས་སྒང་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་ཡོད་པ་དེ་སྒོམ། དེ་ཚོ་ཚང་མ་སྒོམ་རྒྱབ་སྟངས་སྐོར་དེ། ད་རྫོགས་རིམ་ཟེར་དུས་སྒང་ལ་དེ་བས་ཀྱང་མཐོ་བ་རེད། ད་བསྒོམ་བྱ་སྒོམ་བྱེད་ཐམས་ཅད་ལས་འདས་སོང་བ་རེད། སེམས་ཅན་ཐམས་ཅད་སངས་རྒྱས་རེད། སངས་རྒྱས་དང་སེམས་ཅན་ཟེར་གཉིས་ཡོད་མ་རེད། གཅིག་མ་གཏོགས། འོ་དེ་འདྲའི་གི་རང་བཞིན་ལྟ་བ་མཐོ་པོ་དེ་སླེབས་ན་མ་གཏོགས་དེ་རྫོགས་རིམ་ཟེར་མཁན་དེ་ལམ་སང་ཡོང་ཡ་ཡོད་མ་རེད། མདོར་ན་བསྐྱེད་རིམ་དང་རྫོགས་རིམ་ག་ཚོད་སྒོམ་གྱི་ཡིན་ན་ཡང་གསང་སྔགས་ཀྱི་ཆོས་ནང་ལ། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གསང་སྔགས་ཀྱི་ཉམས་ལེན་རྣམས་ཀྱང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ན་ཚེ་འདིར་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུར་འགྲོ་བ་ཡིན་ཀྱང་། འོ་ཡ་ད་དེ་སྲིད་ད་ཚིག་དེ་ཚོ་དཔེ་གནད་འགག་ཆེན་པོ། ང་ད་འདི་ནས་མར་གཏིང་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་པ་སོང་ཙང་མར་མགྱོགས་པོ་འགྲོ་ཐུབ་མི་འདུག་བ། གཏིང་ཟབ་པོ་རེད། དཔེ་ཕན་ཡོན་ཆེན་པོ་རེད། སོ་སོས་ཉམས་ལེན་བྱེད་ཀྱི་ཡིན་ན། ད་ག་རེ་ཟེར་གྱི་ཡོད་རེད། བསྐྱེད་རིམ་དང་རྫོགས་རིམ་དེ་ཚོ་སོ་སོས་སྒོམ། འདི་སྒོམ་ཡོང་དུས་སྒང་སོ་སོའི་གི་སེམས་འདི་བྱང་ཆུབ་ཀྱི་རྩིས་ཟིན་པ་ཡིན་ན། བྱང་ཆུབ་སེམས་དང་མཉམ་དུ་ཡོད་ན་འདི་སྒོམ་དུས་སྒང་ལ། ཨོ་སངས་རྒྱས་ས་ལ་འགྲོ་ཡ་གི་རྒྱུ་མ་ནོར་བ་རེད། བསྐྱེད་རིམ་རྫོགས་རིམ་དེ་ཚོ་ཚང་མ་ཤ་རེ་ཡག་པོ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ན། ཨོ་ད་བསྐྱེད་རིམ་རྫོགས་རིམ་ཞེ་པོ་དགའ་སྒོམ་གྱི་ཡོད་རེད། ཡིན་ནའི་བྱང་ཆུབ་ཀྱི་རྩིས་མ་ཟིན་པ་ཡིན་ན་སངས་རྒྱས་ས་ལ་འགྲོ་ཡ་རྒྱུ་མ་རེད། བསྐྱེད་རིམ་རྫོགས་རིམ་དེ། ད་དེ་ལབ་དུས་སྒང་ལ་ཁྱེད་རང་ཚོས་ཨོ་ཡ་མཁན་པོ་དེ་འདྲས་ལབ་གི་འདུག་ཟེར་ཅིག་བྱས་ན་ལབ་མདོག་ཁ་པོ་རེད། ངས་ལབ་གི་མེད་དེ། མངོན་སུམ་དེ་གསུང་གི་འདུག་དཔེ་ཆའི་ནང་ལ་གསུང་གི་འདུག་རེད། བསྐྱེད་རིམ་རྫོགས་རིམ་ལ་སོགས་པ་གསང་སྔགས་ཀྱི་ཉམས་ལེན་རྣམས་ཀྱང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་སོང་ཟིན་པ་ཅིག་དགོས་ཀྱི་རེད། རྩིས་ཟིན་སོང་ན་ཚེ་འདིར་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུར་འགྲོ་ཟེར། ཚེ་ཕྱི་མ་སངས་རྒྱས་མ་རེད་ད། ཚེ་ད་ག་རང་ལ་སངས་རྒྱས་ས་ལ་འགྲོ་ཡ་གི་ལམ་བསྐྱེད་རིམ་རྫོགས་རིམ་དེ་ཚོ་བསྒོམས་ན་དེ་འདྲ་ཡོང་གི་རེད། བྱང་ཆུབ་ཀྱི་སེམས་དང་རྩིས་ཟིན་པའི་སྒོ་ནས། ད་བྱང་ཆུབ་སེམས་ཟེར་དུས་སྒང་རང་དོན་ཡལ་བར་དོར་ནས་གཞན་དོན་འབའ་ཞིག་པའི་ཆེད་དུ་དེ་ནས་ཟེར་ནས་ལྷ་དེ་ཚོ་ལྷ་དང་ཡི་དམ་དེ་ཚོ་ཚང་མ་མངོན་སུམ་དུ་བསྒོམ། བསྐྱེད་རིམ་དེ་ནས་ད་རྫོགས་རིམ་དེ་འདྲས་བསྒོམ། བདག་བསྐྱེད་མདུན་བསྐྱེད་ཀྱི་རྣམ་པ་དེ་ཚོ་ཆ་ཚང་བསྒོམ། ད་ཚེ་གཅིག་ལུས་གཅིག་ནང་ལ་སངས་རྒྱས་གོ་འཕང་འགྲོ་ཡ་གི་རྒྱུ་རེད། བསྐྱེད་རིམ་རྫོགས་རིམ་དེ་ད་ག་ཚོད་གཏིང་ཟབ་པ་རེད། བསྐྱེད་རིམ་རྫོགས་རིམ། ང་བ་ད་བསྐྱེད་རིམ་རྫོགས་རིམ་དེ་ཚོ་བསླབ་པའི་དེ་ཚོ་དཔེ་ཆའི་ནང་ལ་མང་པོ་ཞེ་དྲག་ཡོད། ཨོ་དེ་འདྲ་དེ་གསང་སྔགས་ད་བསྐྱེད་རིམ་རྫོགས་རིམ་དེ་ཚོ་སྒོམ་སྟངས་ཁོ་སོར་རྟོག་ག་རེ་ཟ། སྲོག་སྡོམ་གཟེར་བཞི་ཟེར་དེ་ཡོད་པ། ཨོ་སྲོག་སྡོམ་གཟེར་བཞི་དེ་ཚོའི་ནང་ལོགས་ལ་དཔེ་མི་སྲིད་པའི་རྒྱས་པོ་ཡོད། དེ་དཔེ་ཆ་བཤད་གྲྭ་དེ་ཚོའི་ནང་སློབ་ཚན་ནང་ལ་ཡོད། ད་ལྟ་དེ་ཚོ། དཔེ་གནད་འགག་ཆེན་པོ་རྩ་ཆེན་པོ། དེ་ཡང་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་སྒོམ་གྱི་ཡིན་ན་ཚེ་གཅིག་ལུས་གཅིག་སངས་རྒྱས་ས་ལ་འགྲོ་བའི་ལམ་རེད། འོ་ཡ་རྩིས་ཟིན་ན་ཚེ་འདིར་རྫོགས་པའི་སངས་རྒྱས་ཐོབ་པའི་རྒྱུར་འགྲོ་བ་ཡིན་ཀྱང་བྱང་ཆུབ་ཀྱི་སེམས་དང་བྲལ་ན། ད་ཟེར་ཡ་རེད། བྱང་ཆུབ་སེམས་མེད་ན་ཁྱེད་རང་གིས་བསྐྱེད་རིམ་སྒོམ་གྱི་ལྷ་སྒོམ་གྱི་ཡོད་རེད། བདག་བསྐྱེད་སྒོམ་གྱི་ཡོད་རེད། མདུན་བསྐྱེད་སྒོམ་གྱི་ཡོད་རེད། ལྷ་དེ་དང་སོ་སོ་དབྱེར་མེད་ཀྱི་སྒོམ་གྱི་ཞེ་པོ་ག་སྒོམ་ནས་ཧ་ལས་ད། བསྐྱེད་རིམ་རྫོགས་རིམ་ལ་ཁྱེད་རང་དཔེ་མ་སྲིད་མཁས་པ་རེད། ཡིན་ནའི་བྱང་ཆུབ་ཀྱི་རྩིས་མ་ཟིན་པ་ཡིན་ན། མུ་སྟེགས་པའི་ལམ་དང་ཁྱད་པར་མེད་ཟེར་བ་དེ་རེད། ད་བྱང་ཆུབ་སེམས་མ་ཟིན་པས་ན་བསྐྱེད་རིམ་རྫོགས་རིམ་མུ་སྟེགས་པ་ལ་ཡོད་རེད་ད། མུ་སྟེགས་པ་ནམ་མཁའ་ལ་འཕུར་ཡས་དེ་འདྲ་མི་འདུག་གས། འདུག་ག་དེ་ནི་དཔེ་ལོ་རྒྱུས་ག་ཚོད་མང་པོ་འདུག་ཕྱི་རོལ་པའི་ལ་དུ་གཞན་དག་གས་དགོས་མི་འདུག་མ་གས། རཱ་མ་ཡ་ན་ནང་ལ་རཱམ་གྱིས་དེ་ནི་མ་གས་བདུད་རཱ་ཝན་བསད་པ་རེད་ཟེར། བདུད་རཱ་ཝན་ནམ་མཁའ་ལ་འཕུར་ཡས་རེད། དེ་ནི་ཁོ་རྫུ་འཕྲུལ་བསྟན་ཡོད་འདྲ་མ་འདྲ། ཡལ་འགྲོ་ཡ་ཡོད། འཕུར་འགྲོ་ཡ་ཡོད། དེ་ནི་ཁོ་ཚོ་ལ་འདུག་ག་དེ་ནི་ཁོ་ཡ་གི་བསྐྱེད་རིམ་རྫོགས་རིམ་སྒོམ་པའི་སྐད་ཆ་རེད་དེ། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་པའི་རྟགས་དེ། གསང་སྔགས་ཆོས་ཉམས་ལེན་བྱེད་པ་ཙམ་འགྲིག་གི་མ་རེད། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་དགོས། འདི་མེད་ན་དེ་འདྲ་བ་ད་ན་ཕྱི་རོལ་པ་ལས་ཡོད་རེད་གསུངས། བསྐྱེད་རིམ་རྫོགས་རིམ་སྒོམ་ཡ་ད་གསང་སྔགས་ཆོས་ཉམས་ལེན་བྱེད་དེ་ད། འོ་དེ་འདྲའི་སྒོམ་ནི། མུ་སྟེགས་པའི་ལམ་དང་ཁྱད་པར་མེད། མུ་སྟེགས་པ་རྣམས་ལ་ཡང་ལྷ་བསྒོམ་པ་དང་སྔགས་བཟླ་བ་དང་རྩ་རླུང་བསྒོམ་པ་དང་རྒྱུ་འབྲས་ལ་སྤང་བླང་བྱེད་པ་སོགས་དུ་མ་ཡོད་དེ། མུ་སྟེགས་པ་རྣམས་ལ་ཡང་ལྷ་བསྒོམ་ཡ་ཡོད་རེད། དཔེར་ན་ཤང་ཀར་ག་ཚོད་སྒོམ་དགོས་འདུག་བིཤ་ནུ་ག་འདྲས་སྒོམ་དགོས་འདུག་དེ་ནི་འདི་ནང་ལ་མེ་ལྷ་སྒོམ་དགོས་ཏེ། པ་ཝན་ཀུ་མར་ཟེར་རླུང་གི་ལྷ་རེད། འདི་རེད་ག་ཚོད་རེད། ཧ་ནུ་མཱན་སྒོམ་མཁན་ག་ཚོད་འདུག་དེ་ད། མེ་ལྷ་སྒོམ་གྱི་ཆུ་ལྷ་སྒོམ་གྱི་ཝ་རུན་དེ་བ་ཟེར། མེ་ལྷ་སྒོམ་གྱི་འདུག་ཨག་ནི་དེ་བ་ཟེར་གྱི་མི་འདུག་ད་དེ་འདྲས་ཅིག་སྒོམ་བཤད་དུས་སྒང་ལ་ངོ་མ་རང་གྱུར་ནས་ཁོང་ཚོ་ནུས་པ་དཔག་ཏུ་མེད་པ་བར་སྣང་ན་འཕུར་འགྲོ་མཁན། འོ་ད་ས་ཆུ་ནུས་དེ་འདྲས་མ་མྱོང་མཁན་དེ་འདྲས་ཆགས་མཁན་དེ་འདྲས་མང་པོ་ཡོད་ད། བྱང་ཆུབ་ཀྱི་རྩིས་མ་ཟིན་ན་དེ་ལྟར་ཕྱི་རོལ་པ་ལ་ཡོད་རེད། ལྷ་སྒོམ་ཡ་ད་ཁོ་ཚོ་ལ་ཡོད། སྔགས་བཟླས་ཡ་ད་ཁོ་ཚོ་ལྟར་ཇབ་ཟེར་མི་འདུག་སྔགས་བཟླས་ཡ་ད། ཨོ་དེ་དེ་འདྲ་གས་མི་འདུག་ང་ཚོ་ག་རེ་ཟེར་གུ་རུ་རིན་པོ་ཆེ་གུ་རུ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འདུག་ཨ། ཁོ་ཚོ་ན་མོ་ཤི་ཝཱ་ཡ་ཟེར་མི་འདུག་ན་མོ་ན་མོ་ག་ན་པ་ཏ་ཡ་ན་མ་ཟེར་མི་འདུག་དེ་ག་ནེ་ཤ་སྒོམ་མཁན་དེ་འདྲ་ག་ཚོད་འདུག་ནུས་པ་ཞེ་པོ་ཡོང་མཁན་དེ་འདྲ་རེད་དེ། བྱང་ཆུབ་ཀྱི་རྩིས་ཟིན་ནས་ཁོང་ཚོས་དེ་འདྲའི་སྒོམ་པ་ཡིན་ན་ཏན་ཏན་ཡག་འགྲོ་ཡ་རེད། ཕྱི་རོལ་པའི་ཆོས་ཟེར་ཡ་ཡོད་མ་རེད་ཟེར་ན། བྱང་ཆུབ་ཀྱི་རྩིས་ཟིན་སོང་ན་འགྲིག་ཚར་རེད། དེ་སྒོམ་ཡས་འདུག་ག་དེ་ད་ལྷ་སྒོམ་ཡས་འདུག་སྔགས་བཟླ་ཡས་འདུག་རྩ་རླུང་སྒོམ་ཡས་འདུག་དེ་རྩ་རླུང་ནང་པ་གཅིག་པོ་མ་རེད། ཕྱི་རོལ་པ་ལ་ཤུགས་ཆེན་པོ་ཡོད་ད། རྩ་རླུང་སྒོམ་ཡས་དེ་ཚོ་ལ་དཔེ་མི་སྲིད་ཤུགས་ཆེན་པོ། ས་རྡུལ་དེ་ཚོ་བསམ་གྱིས་མི་ཁྱབ་པའི་ནུས་པ་ཆེན་པོ་དེ་འདྲའི་ཡོང་མཁན་དེ་འདྲའི་མང་པོ་ཡོད་རེད། འོ་དེང་སང་བྱང་ཆུབ་ཀྱི་རྩིས་མ་ཟིན་ན་དེ་ཚོས་ཡང་ཕན་ཐོགས་མི་འདུག་ད། སངས་རྒྱས་ས་ལ་འགྲོ་ཡས་ཕན་ཐོགས་མ་རེད་ཟེར་ད། སོ་སོ་ནུས་པ་ཡི་བར་སྣང་ལ་འཕུར་ཡས་ནུས་པ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། སྔགས་བཟླ་བ་དང་རྩ་རླུང་བསྒོམ་པ་དང་རྒྱུ་འབྲས་ལ་སྤང་བླང་བྱེད་པ་དང་རྒྱུ་འབྲས་ལ་སྤང་བླང་བྱེད་པ་དེ་ཕྱི་རོལ་པ་ལ་ཡོད། ཕྱི་རོལ་པ་དེ་རྣམས་དེ་ག་ཚོད་སི་ནི་མ་དེ་འདྲ་ང་ཚོ་ད་བིས་ཀུབ་ལྟ་གི་ཡོད་པ། བིས་ཀུབ་དེ་ཚོ་ན་ལྟ་ད། སྡུག་ཅག་བྱེད་མཁན་དེ་སྡུག་པ་རྐྱང་རྐྱང་ཡོང་བཅུག་སྟེ། ཡག་པོ་བྱེད་མཁན་དེ་ད་ལྟ་སྡུག་པོ་མྱང་གི་ཡོད་དེ་མཇུག་ལ་ཁོ་ཡག་པོ་རྐྱང་རྐྱང་ཡོང་གི་ད། རྒྱུ་དགེ་བ་སྒྲུབ་མཁན་དེ་ལ་བདེ་བ་རག་གི་རེད། རྒྱུ་མི་དགེ་བ་སྒྲུབ་མཁན་དེ་ལ་སྡུག་བསྔལ་ཡོང་གི་རེད་ཟེར་མཁན་དེ་ཕྱི་རོལ་པས་ལབ་རེད། ད་ལྟ་རྒྱུ་འབྲས་སྤང་བླང་བྱེད་མཁན་དེ་ཁོ་ཚོས་ཤེས་ཀྱི་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཁོ་ཚོས་ཤེས་ཀྱི་རེད། ད་ལས་རྒྱུ་འབྲས་མེད་ཟེར་མཁན་དེ་སུ་རེད། ཀླ་ཀློ་རེད། ལས་རྒྱུ་འབྲས་ཡོད་མ་སྐྱེ་བ་སྔ་ཕྱི་ཡོད་མ་ཚེ་ཕྱི་མ་ཡོད་མ་རེད་ཟེར་མཁན་དེ་ཀླ་ཀློ་ཚོས་ལབ་ཀྱི་ཡོད་རེད། དེ་ནང་ནས་ཡང་ང་ཚོ་དེ་ཕྱི་རོལ་པ་ནང་ལ་རྒྱང་འཕེན་པ་དེ་ཚོས་ལབ་ཀྱི་རེད། ཚེ་སྔ་མ་དང་ཕྱི་མ་མེད་ཟེར་ན་ལས་རྒྱུ་འབྲས་ང་ཚེ་རིང་ངས་ཁས་ལེན་མཆོད་མེ་ཕུལ་ནས་ཕན་པ་ཡོད་མ་རེད་ཟེར། ཁྱེད་ཟ་ཤོག་ཟེར་སྣུམ་འདི་ག་རེ་ཨ་ལས་རེད་ཕུལ་ནས་ག་རེ་ཕན་ཐོགས་རེད་ཟེར། འོ་དེ་འདྲས་སོང་འདྲ་ཡང་མི་ལ་ཕར་རོགས་བྱས་ན་ཁྱེད་ཕན་ཐོགས་མ་རེད་ཟེར། བསད་དགོས་རེད་ཟེར་གི་སོང་དེ་འདྲས། འོ་དེ་འདྲས་ལས་རྒྱུ་འབྲས་ལ་ཡིད་ཆེས་མེད་དེ་འདྲས་དེ་འདྲས་མང་པོ་ཡོད་རེད། དེ་ནང་ཕྱི་རོལ་པ་ལ་ཡང་ལས་རྒྱུ་འབྲས་ལ་ཁས་ལེན་བྱེད་མཁན་དེ་འདྲས་འདུག་ད། སྤྱིར་བཏང་ལས་རྒྱུ་འབྲས་དེ་ནང་པ་སངས་རྒྱས་དཔེ་མ་སྲིད་པའི་ང་ཚོ་གི་ཡོད་ན་མེད་ན་ཅིག་གཞི་རྟེན་ཕའུན་ཌེ་ཤན་དེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་རེད་ང་ཚོ། རྐུ་མ་རྒྱབ་ཡོད་ན་སྡིག་པ་ཡོད་རེད་ཟེར་ན། རྫུན་བཤད་ཡོད་ན་སྡིག་པ་ཡོད་རེད་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ལབ་ཡོད་ན་སྡིག་པ་ཡོད་རེད་ཟེར་ཏེ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་དགོས། ཨ་ཙི་འདི་བྱེད་རྒྱུ་མི་འདུག་འདི་ཡག་པོ་མི་འདུག་འདི་གི་སྡུག་བསྔལ་ཐམས་ཅད་འབྱུང་གི་རེད་བསམ་པ་ཡིད་ཆེས་བྱེད་དགོས། ཨ་ཙི། ག་རེ་བྱས་ན་ཅི་ཚེ་ཕྱི་མ་དེ་ཡོང་ན་སྡུག་པོ་ཡང་ཡང་ན་ང་ད་ལྟ་མ་ཡོང་ན་འགྲིག་རེད་ཟེར་ནས་དེ་འདྲའི་ལྐུགས་པ་གླེན་པ་དེ་འདྲ་ཡོད་རེད་ཁ་ཤས། འོ་དེང་སང་དེ་འདྲས་ལ་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་པའི་སྤང་བླང་བྱེད་པ་སོགས་དུ་མ་ཡོད་ཀྱང་ཟེར། འོ་དེ་འདྲའི་ཕྱི་རོལ་པ་ལ་ཡང་མང་པོ་ཡོད་རེད་ད། རེད་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་འདི་མེད་པས་འཁོར་བའི་གནས་ལས་ཐར་མི་ནུས་པ་ཡིན། ད་ཁོང་ཚོ་ལ་སྔགས་བཟླ་ཡས་འདུག་ལྷ་སྒོམ་ཡས་འདུག་རྩ་རླུང་སྒོམ་ཡས་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་ཡང་འདུག་ཡིན་ནའི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ཡོད་མ་རེད། བླ་མ་ཡི་དམ་མཁའ་འགྲོ་ལ་སྐྱབས་སུ་འགྲོ་ཡོད་མ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ལ་སྐྱབས་སུ་འགྲོ་ཡོད་མ་རེད། ད་སྐྱབས་སུ་འགྲོ་ཡས་ཡོད་མ་རེད། དེ་ལས་ལྷག་དེ་ད་དུང་དེའི་སྟེང་དུ་ག་རེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ཡོད་མ་རེད། སེམས་བསྐྱེད་ཡོད་མ་རེད། སེམས་ཅན་ཟེར་མཁན་དེ་རང་དོན་མེད་པ་བྱས་མཐའ་ཡས་པའི་སེམས་ཅན་དེ་སྡུག་བསྔལ་རྒྱ་མཚོ་ལས་བྲལ་ན་ཅི་མ་རུང་། ཁོ་ཚོའི་དོན་ལ་ང་དཀའ་བ་སྤྱད་ཀྱི་ཡིན། ཁོ་ཚོའི་དོན་ལ་ང་དཀའ་ལས་རྒྱག་གི་ཡིན། ཁོ་ཚོ་ལ་ཕན་པ་ཅིག་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་སེམས་བསྐྱེད་དེ་ཡོད་མ་རེད་ཁོ་ཚོ་ལ། དེང་སང་སྐྱབས་འགྲོ་ཡང་མི་སྐྱབས་སུ་འགྲོ་བ་ཡང་རེད་མི་འདུག་སེམས་བསྐྱེད་ཀྱི་མི་འདུག་དེ་གཉིས་མེད་པའི་རྒྱུ་མཚན་ལ་ལྟོས་ནས་ཁོ་ཚོ་ལ་ག་ཚོད་རྫིག་པོ་ཡོད་ནས་ཐར་པ་ལ་འགྲོ་ཐུབ་མ་རེད་གསུངས་ནས། ཐར་པ་ལ་འགྲོ་ཐུབ་མ་རེད་གསུངས་ནས། འོ་མེད་པས་འཁོར་བའི་གནས་ལས་ཐར་མི་ནུས་ཟེར་བའི་ཁམས་གསུམ་འཁོར་བ་ལས་ཐར་ཡ་ཡོད་མ་རེད། དེས་ན་དགེ་བཤེས་ཁ་རག་སྒོམ་ཆུང་གི་ཞལ་ནས་ཀྱང་། ཁ་རག་སྒོམ་ཆུང་ཟེར་མཁན་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད། ཡང་ཁོང་གིས་ག་རེ་གསུངས་པ་རེད། སྐྱབས་འགྲོ་ནས་བཟུང་སྟེ་སྔགས་ཀྱི་བར་དུ་སྡོམ་པ་ཐམས་ཅད་བླངས་ཀྱང་འཇིག་རྟེན་པའི་ཆོས་ལ་བློ་མ་ལོག་ན་ཕན་པ་མེད། ཁྱེད་རང་གིས་སྐྱབས་འགྲོ་ཡང་ཞུ། ད་ད་དུང་དེ་འདྲའི་ཤུགས་ཆེན་པོ་འདུག་ད་གཟབ་གཟབ་བྱེད་མ་ཐུབ། ད་མ་སྲིད་པ་ད་དེ་ཚོ་མན་ངག་རེད་དོ། ང་ཚོ་ཡང་ང་རང་ཚོ་ནང་པ་ཡིན། འདི་ཡང་ང་ཚོ་ནང་པ་ལ་རེད། ང་ཚོ་ནང་པ་ཡིན་ཟེར་ག་ཅིག་ང་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ། བླ་མ་ལ་སྐྱབས་སུ་མཆི་བ་ཡིན་ཟེར། སྐྱབས་འགྲོ་སྡོམ་པ་ཞུས་པ་ཡིན་པས་ཞུས་པ་ཡིན་ཟེར། སེམས་བསྐྱེད་སྡོམ་པ་ཞུས་པ་ཡོད་དེ་སེམས་བསྐྱེད་ཀྱི་བྱང་ཆུབ་སེམས་སྡོམ་ཞུས་པ་ཡིན་ཟེར་ད། ཞུས་པས་མ་ཚད་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། སྔགས་བཟླ་གི་ཡོད་རེད། ལྷ་སྒོམ་གྱི་ཡོད་རེད། དེ་ཡིན་ཙང་སྐྱབས་འགྲོ་ནས་བཟུང་སྟེ་སྔགས་ཀྱི་བར་དུ་སྡོམ་པ་ཐམས་ཅད་བླངས་ཀྱང་། དེ་སྡོམ་པ་ད་བླངས་པ་ཙམ་གྱིས་འགྲིག་མི་འདུག་ད་ད་དེ་ང་ཚོ་ལ་བཀའ་བཀྱོན་རེད། ང་ཚོ་སྡོམ་པ་ཐོབ་མཁན་རྐྱང་རྐྱང་རེད་མང་ཆེ་བ། སྡོམ་པ་བླངས་ཀྱང་ང་འོ་སྐྱབས་སུ་འགྲོ་ཡིན། ང་སངས་རྒྱས་ལ་སྐྱབས་སུ་འགྲོ་ཚར་བ་ཡིན། ད་འགྲིག་རེད། སྡིག་པ་བྱས་ན་འགྲིག་རེད་ཟེར། ག་བ་ག་བ་སངས་རྒྱས་ལ་སྐྱབས་སུ་འགྲོ་ན་དེ་དེ་བས་ཀྱང་སྡིག་པ་བྱས། དེ་ཡིན་ཙང་ད་བསམ་བཏང་ནས། འོ་ཡ། འཇིག་རྟེན་པའི་འོ་དེ། སྡོམ་པ་བླངས་ཀྱང་འཇིག་རྟེན་པའི་ཆོས་ལ་བློ་མ་ལོག་ན་ཟེར། འཇིག་རྟེན་པའི་ཆོས་ལ་བློ་མ་ལོག་ཟེར་ཏེ་འཇིག་རྟེན་པའི་ཆོས། སྡིག་པ་མི་དགེ་བའི་ལས། རང་དོན་ཁོ་ན་གཞན་དོན་མེད་དེ་འགའི་མི་ལ་གནོད་འཚེ་སེམས་ཅན་ལ་གནོད་འཚེ་རྐྱང་རྐྱང་སྐྱེལ་སྐྱེལ་དེ་ཕར་མ་སྤང་བ་ཡིན་ན། སྡོམ་པ་ཆ་ཚང་ཁྱོད་རང་ལ་ཐོབ་ཡོད་རེད་དེ་ད་དུང་ཁེ་ཕན་ཐོགས་མ་རེད་ད། ད་དེ་ང་ཚོ་ལ་བཀའ་བཀྱོན་རེད་འདུག་བ། གཟབ་གཟབ་མ་བྱས་ན། དེ་ཡིན་ཙང་སྡོམ་པ་བླང་བ་ཙམ་གྱིས་འགྲིག་གི་མི་འདུག་དེ་ལ་ག་རེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དགོས་ཀྱི་རེད། ཡང་བསྐྱར་དེ་རེད། དུས་རྒྱུན་དུ་གཞན་ལ་ཆོས་འཆད་ཀྱང་། འོ་ད་ལྟ་ཆོས་བཤད་མཁན་ཚོ་རེད། ད་གི་སློབ་དཔོན་དང་མཁན་པོ་དང་ད་དེ་ཚོ་གྲས་ལ་ཉིར་ད་ཡིན་བཀའ་བཀྱོན་ཁོང་རྣམ་པ་ཚོར་བཀའ་བཀྱོན་རེད། ཉི་མ་རྟག་པར་ཆོས་ནི་བཤད་ཀྱི་ཡོད་རེད་ཟེར་ཡང་། ཆོས་བཤད་ཀྱང་དུས་རྒྱུན་དུ་གཞན་ལ་ཆོས་བཤད་ཀྱང་རང་གི་ང་རྒྱལ་མ་ཞི་ན་ཟེར། འོ་ད་སོ་སོ་ལ་ང་རྒྱལ་ཅིག་ཡོད་རེད། ང་རྒྱལ་དེ་ཆུང་དུ་མ་འགྲོ་བས་ན་ཉི་མ་རྟག་པར་ཁྱོད་རང་གིས་ཆོས་བཤད་ཀྱི་ཡོད་རེད། ཕན་པ་ཡོད་མ་རེད་ཟེར། ག་རེ་བྱས་ནས་ཁྱོད་རང་ང་རྒྱལ་འདུག་ག་ཆོས་བཤད་ནས་ག་རེ་ཕན་འདུག་གཞན་དག་ལ་ཕན་གྱི་མ་རེད་ཟེར། དེ་ཙང་ང་རྒྱལ་སྤང་དགོས་རེད་ཟེར། འདི་ངས་ད་ནམ་རྒྱུན་རྟག་པར་ལབ་ཀྱི་ཡོད་པ། མིའི་ཡོན་ཏན་ཡོད་མཁན་དཔེ་མི་སྲིད་ཞི་ཞིང་དུལ་བ་ཆགས་འགྲོ་གི་རེད། ཉོན་མོངས་ག་ཚོད་ཆུང་བ་རེད་ལ་མི་ཞི་ཞིང་དུལ་བ་ཉམ་ཆུང་བ། འོ་དེ་འདྲ་བྱེད་ཀྱི་འདུག་ང་རྒྱལ་ག་ཚོད་ཡོད་ནས་ཁོ་ག་ཚོད་མཁས་པ་མཁས་པ་མ་རེད་དེ། ག་ཚོད་སློབ་སྦྱོང་བྱས་ནས་མཁས་པ་མ་རེད། ག་རེ་བྱས་ནས་ཁོ་ལ་ང་རྒྱལ་འདུག་ག་ང་ལས་ཆེ་བ་མེད་བསམ་གྱི་འདུག་གཞན་དག་ཁོ་རང་བླ་མ་ལ་ཁ་བཏང་འགྲོ་བཏང་དགོས་ཤག་དེ། ག་བླ་མ་ག་བླ་མས་གང་ཤེས་ཀྱི་ཡོད་མ་རེད་ཟེར། ངས་ཤེས་ཀྱི་ཡོད་ཟེར། བླ་མས་གང་ཤེས་ཀྱི་མ་རེད་ཟེར་གྱི་གསུངས་པ་རེད། འོ་དེ་འདྲའི་མང་པོ་ལབ་མཁན་དེ་ང་རྒྱལ་ཡོད་པའི་རྟགས། མི་ཡོན་ཏན་ཡོད་མཁན་ལ་ཁོས་གུས་ཞབས་བྱེད་ཀྱི་མ་རེད། ག་རེ་བྱས་ནས། ཁོ་ང་རྒྱལ་ཡོད་རེད་བ། འོ་དེ་ཡིན་ཙང་ང་རྒྱལ་ཡོད་ཚར་བའི་རྗེས་ལ་ཁྱོད་རང་ག་ཚོད་ཤེས་ནས་ཕན་ཐོགས་མ་རེད། དེ་ཡིན་ཙང་དུས་རྒྱུན་དུ་གཞན་ལ་ཆོས་འཆད་ཀྱང་རང་གི་ང་རྒྱལ་མ་ཞི་ན་ཕན་མེད། ཕན་པ་ཡོད་མ་རེད་གསུངས། ཡར་སྐྱེད་བཏོན་ཀྱང་སྐྱབས་འགྲོའི་ཆོས་ཤུགས་ཤོར་ན་ཕན་མེད། ཡར་སྐྱེད་ཟེར་ཁྱོད་རང་ལ་སློབ་སྦྱོང་ཉམས་ལེན་ར་བྱས་ནས་ཏོག་ཙམ་ཡར་སྐྱེད་ཐོན་དེ་གའི་འབྲས་བུ་ཏོག་ཙམ་སླེབས་རྒྱུ་ཡོད་དེ་གའི་དེ་འདྲ་ཡོད་ད་ཡོད་རེད་དེ། སྐྱབས་འགྲོའི་ཆོས་ཤུགས་ཤོར་ན་ཟེར་སྐྱབས་སུ་འགྲོ་བའི་གི་ཉམས་ལེན་དེ་ཕར་འགལ་སོང་ན། ཕྱིན་ཅི་ལོག་སྐྱབས་འགྲོའི་བསླབ་བྱ་ལས་འགལ་སོང་ན་ཕན་པ་ཡོད་མ་རེད་གསུངས། ཁྱོད་རང་ག་ཚོད་སེམས་ལ་འདི་གཅིག་ཡར་རྒྱས་རེ་སླེབས་པ་ཡིན་ན་གང་ཕན་ཐོགས་མ་རེད། དེ་ཡིན་ཙང་སྐྱབས་སུ་འགྲོ་ཟེར་དུས་ག་ལ་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི་ཟེར་ལབ་སོང་ན། བླ་མ་སངས་རྒྱས་དངོས་ལྟ་བུ་རེད། སངས་རྒྱས་དེ་ནི་སངས་རྒྱས་ལ་སྐྱབས་སུ་འགྲོ་ཕྱིན་ཆད། འཇིག་རྟེན་པའི་གི་ལྷ་དེ་ཚོ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ཆོས་ལ་སྐྱབས་སུ་འགྲོ་སོང་ན་ཡི་གེ་ན་ཚུན་ཆད་ནས་རྩ་ཆེན་པོ་བརྩི་དགོས་རེད། འདི་སྒང་ལ་སྒམ་འགྲོ་ཡ་ཡོད་མ་རེད། དེ་ཚོ་ལ་བརྙས་བཅོས་བཏང་ཡ་ཡོད་མ་རེད། དེ་ཚོ་གང་བྱུང་མང་བྱུང་བྱས་སྣབས་ཐུག་བྱས་སོང་འདྲ། དེ་འདྲའི་ཚ་རུ་ཚོ་རུ་དེ་འདྲའི་ གང་བྱུང་མང་བཤད་སོང་ན་སྡིག་པ་མང་པོ་ཞུགས་རེད། སངས་རྒྱས་དངོས་རེད། ཡི་གེ་ན་ཚུན་ཆད་ནས་ཆོས་ལ་སྐྱབས་སུ་འགྲོ་ཕྱིན་ཆད། ཆོས་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་སེམས་ཅན་ལ་གནོད་འཚེ་ཡང་སྤང་བ་རེད། སེམས་ཅན་ལ་གནོད་འཚེ་བྱེད་ཀྱི་འདུག་ན་སྐྱབས་སུ་འགྲོ་བའི་བསླབ་བྱ་དང་འགལ་བ་རེད། དེང་སང་བསླབ་བྱ་དང་འགལ་སོང་ན་ཕན་པ་གང་ཡོད་མ་རེད། ཉིན་མཚན་མེད་པར་དགེ་སྦྱོར་ལ་འབད་ཀྱང་བྱང་ཆུབ་སེམས་ཀྱིས་མ་ཟིན་ན་ཕན་མེད་ཅེས་གསུངས་ཏེ། ད་དེ་ཚོ་ང་ཚོ་ལ་བཀའ་བཀྱོན་མ་རེད་མེད། ང་རང་ཚོ་ལ་བཀའ་བཀྱོན་དེ་ག་རེ་གསུངས་འདུག་ཁ་ཤས་ག་འདྲ་བྱེད་ཀྱི་ཡོད་རེད། ང་ཆོས་བྱེད་ཀྱི་ཡོད་ཟེར། ག་རེ་བྱེད་ན་ཉི་མ་རྟག་པར་ཞལ་འདོན་འདོན་གྱི་ཡོད་རེད། ང་ཆོས་བྱེད་ཀྱི་ཡོད་ཟེར། ད་དགོན་པའི་མདུན་ལ་དེ་རྟག་པར་ཕྱག་འཚལ་གྱི་ཡོད། ང་ཆོས་བྱེད་ཀྱི་ཡོད། གནས་སྐོར་སྐོར་ར་སྐོར་ར་རྐྱང་རྐྱང་རྒྱབ་བསྡད་ཡོད། ང་ཆོས་བྱེད་ཀྱི་ཡོད་ཟེར་ལྷ་དེ་འདྲའི་སྒོམ་ཁ་བྱེད་ཀྱི་ཡོད་རེད། ག་ཚོད་སྒོམ་པ་ཡིན་ནའི་ག་ཚོད་ཉི་མ་རྟག་པར་ཞལ་འདོན་འདོན་པ་ཡིན་ནའི་ཆོས་བྱས་པ་ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པ་ཡིན་ན་ཕན་པ་ཡོད་མ་རེད་གསུངས་ཏེ། ཆོས་བྱེད་སྟངས་ཁ་སང་སྒང་ལ་མང་པོ་བཤད་མ་སོང་ངས། ཆོས་བྱེད་སྟངས་ཤེས་སོང་ན་དཔེ་མ་སྲིད་པའི་ལས་སླ་པོ་རེད་ཟེར་ང་ཟེར་ན། གཞན་ཁས་དགོས་མི་འདུག་རང་དོན་དེ་མེད་པ་བྱེད། སེམས་བཟང་པོ་བྱེད། དེ་ནས་དེ་ཐམས་ཅད་ལ་ཆགས་ཞེན་དེ་ཕར་སྤང་། ཆགས་ཞེན་ག་རེ་བྱས་ནས་ཡོང་གི་རེད། དེ་གས་དེ་བདེན་པ་ཡིན་བསམ་ནས་ཆགས་ཞེན་སྐྱེ་གི་ཡོད་རེད། བདེན་པ་སྤུ་ཙམ་ཡོད་མ་རེད། ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་རེད། འོ་དེ་ཡིན་ཙང་ད་བསམ་བཏང་ན། ཆོས་བྱེད་ཤེས་ན་ཕྱག་གཅིག་འཚལ་དུས་སྒང་ལ་ཡང་ངས་ཁ་སང་ལ་ཡིན་པ་ང་ཚོ་འདི་ནས་ཡང་ཡོང་ཕྱག་ཅིག་འཚལ་གྱི་ཡོད་པ། འོ་དེ་ནས་ཡང་སྐུ་རིམ་བྱས་པའི་སྤྱན་མ་25་བཞུགས་ཡོད་རེད། སངས་རྒྱས་ཐམས་ཅད་འདུས་པའི་སྐུ་རེད། དེ་གས་ཐམས་ཅད་རེད། དེའི་དོན་ལ་ཕྱག་རྡོག་གཅིག་ལས་འཚལ་ཡ་མ་བྱུང་ནས་ཁོ་ཕུད་ཐག་པ་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཚབ་བྱས་ནས་ངས་ཕྱག་འཚལ་གྱི་ཡོད། ཁོ་ཚོ་ལ་ཕན་པར་ཤོག་ཅིག་ད་ག་བདག་བདག་བདག་ཚར་ནས་ག་རེ་ཕན། དེ་ལུས་རྩལ་རེད། ད་ཨེག་སར་སའི་ཛི། དེ་གཅིག་བྱས་ན་གཟུགས་པོ་ལ་ཏོག་ཙམ་ཕན་ཐོགས་པ་ད་ག་རེད། ཅི་གང་ཡང་མ་སེམས་ལ། འོ་དེ་ཡིན་ཙང་ཁོ་ཕྱག་རྡོག་གཅིག་ལས་མེད་ནའི་སེམས་ཅན་མཐའ་ཡས་པ་དེ་གི་སྡིག་སྒྲིབ་ཐམས་ཅད་དག་པར་ཤོག་ཅིག་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཁྱེད་ལ་དེ་ནས་ལུས་ངག་ཡིད་གསུམ་ཕུལ་བ་ཡིན། ཁོང་ཚོའི་ཆེད་དུ་ངས་ཕྱག་འཚལ་གྱི་རང་དོན་མེད་ཅིག་ཕྱག་གཅིག་ལས་འཚལ་ཡ་མ་བྱུང་ནས་ཆོས་བྱེད་སྟངས་ཤེས་ན་ལས་སླ་པོ་རེད་འདུག་ཨ། ཕྱག་གཅིག་དེ་ཡང་ཕྱག་འབུམ་རེད། ཆོས་བྱེད་སྟངས་མ་ཤེས་ན་ཕྱག་འབུམ་འཚལ་བ་དེ་ཕྱག་གཅིག་དང་ཨི་ཀུ་ཝེ་ལེན་ཊི་རེད། ཕྱག་གཅིག་དང་གཅིག་པ་རེད། དེ་ནི་ད་ག་གི་གཏམ་གྱི་ཡིན་པ་དེ་རེད་ད། ད་བྱེད་ཤེས་ན་འབུམ་འཚལ་ན་ད་ཨ་མ་མ་མ་ལྡབ་འབུམ་གྱི་ཡག་པོ་རེད་བ། བྱེད་ཤེས་ན་ད་ཡང་ངས་དེ་ཟེར་གྱི་ཡོད། འབུམ་འཚལ་ན་སྡུག་ཅག་རེད་ཟེར་གྱི་མེད་ད། འོ་འདི་ངས་ལབ་མེད། འོ་དེ་ཡིན་ཙང་བྱེད་སྟངས་ཤེས་པ་དགོས་ཀྱི་རེད། བྱེད་སྟངས་ཤེས་སོང་ན་ཆོས་ཟེར་མཁན་དེ་དཔེ་མ་སྲིད་པ་ཉམས་སུ་ལེན་ཡ་ཡིན་ན་རེད། བྱེད་སྟངས་ཤེས་སོང་ན་ལས་སླ་པོ་རེད་ཅིག་བྱེད་སྟངས་མ་ཤེས་ན་ད་ཨ་མ་མ་མ་དཀའ་བ་སྤྱད་པ། སངས་རྒྱས་བཅོམ་ལྡན་འདས་ལོ་6་དཀའ་བ་སྤྱད་པ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དཀའ་ལས་ཁག་པོ་བྱུང་བ་དེ། ལོ་6་དཀའ་བ་སྤྱད་རེད། མཇུག་དེ་ལ་དེ་ནི་ག་རེ་བྱས་པ་རེད། ཨོ། ཧ་ཅང་སྡུག་ལུས་ངག་ཡིད་གསུམ་གཅིག་ལ་ཧ་ཅང་སྡུག་པོ་བཏང་བ་རྩིས་གཅིག་པོ་གིས་འགྲིག་མི་འདུག་བ། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་པ་དེ་རེད་ད། དེ་སེམས་སུ་ན་ལམ་སང་སངས་རྒྱས་གོ་འཕང་ཐོབ་ས་རེད། འཕགས་པ་ཐོགས་མེད་ལོ་12་སྒོམ་བརྒྱབ་པ་རེད། ག་ས་ཕྱིན་མ་སོང་ཡང་། ལོ་12་སྒོམ་བརྒྱབ་པ་དེ་ཧ་ལས་རེད་བ། ཧ་ལས། ང་ཚོ་ལོ་གསུམ་ཟླ་གསུམ་བཏང་ནས་ང་ལོ་གསུམ་ཟླ་གསུམ་བཏང་ཟེར་ང་རྒྱལ་ག་ནས་འདུག་ཞེ་པོ་ག་བྱས་པའི་བསམ་གྱི་ཡོད་རེད། ད་བྱས་ནས་ཁྱེད་རང་གི་སེམས་ཀྱི་ནང་བྱང་ཆུབ་ཀྱི་སེམས་སྐྱེས་མེད་ན། ཁོ་ཕན་གྱི་མི་འདུག་བ། སྙིང་རྗེ་བཅོས་མ་མ་ཡིན་པ་གཅིག་སྐྱེས་ཡོང་དུས་གང་གཅིག་དེ་ག་ཚོད་སྐར་མ་10་20་ཅིག་ཡིན་དུས་དེ་དུས་གང་ལ་སྐྱེས་དེ་ལ་ཧ་ལས་ན་ཆུ་ཚོད་1། ཁ་སང་ལོ་12་སྒོམ་བརྒྱབ། དེ་དུས་གང་ལ་སྡིག་སྒྲིབ་ཅུང་ཟད་ཅིག་དག་འདུག་གསུངས། ལོ་12་སྒོམ་བརྒྱབ་པ་དེ་ལ་སྡིག་སྒྲིབ་ཅུང་ཟད་ཅིག་དག་འདུག་གསུངས། ད་རེས་ཁྱོད་རང་གི་སྐྱེས་དེ་ལ་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་སྐྱེས་སོང་། ཁ་སོ་སྡིག་སྒྲིབ་ཐམས་ཅད་དག་སོང་། སྙིང་རྗེ་དེ། ད་ག་གི་ལས་སླ་ས་ད་ལ། བྱེད་ཤེས་ན། མ་ཤེས་ན་ལོ་12་སྒོམ་ནས་ད་ག་རེད། འོ་དེང་སང་དེ་ཚོ་ཚང་མ་གཅིག་པ་རེད་འདུག་ག་ཉིན་མཚན་མེད་པར་དགེ་སྦྱོར་ལ་འབད་ཀྱང་དགེ་བའི་གི་སྦྱོར་བ་ཟེར་དགེ་བའི་ལས་ཀ། ཕྱག་འཚལ་བ་དང་ཞལ་འདོན་འདོན་པ་དང་མཆོད་པ་འབུལ་བ་དང་དེ་ནི་གར་སོགས་སྦྱིན་པ་བཏང་བ་དང་། འོ་དེ་འདྲའི་རིགས་དེ་ཚོ། དགེ་སྦྱོར་གྱི་ལས་རེད་བ། སེམས་ཅན་ལ་ཕར་ཕན་ཐོགས་མཛད་པ་ལྟ་བུ། ད་དེ་ཚོ་གཞན་ཕན་རླབས་ཆེན་པོ་ཡོད་ན་ནི་དེ་དཔེ་མ་སྲིད་པའི་རླབས་ཆེན་པོ་རེད། འདི་མིན་པ་ཞིག་རང་དོན་རྐྱང་རྐྱང་གི་སྒོ་ནས་བསྒྲུབ་བྱ་བས་ན་ཆོས་བྱེད་སྟངས་མ་ཤེས་དུས་ག་ལ་དགེ་སྦྱོར་ཉིན་མཚན་མེད་པར་བསྒྲུབ་པ་ཡིན་ན་ཡང་། བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་པ་ཡིན་ན་ཕན་པ་མེད། ལས་ཐར་པ་ཁ་རི་ཁ་ཐུག་གསུངས་འདུག་ད་དེ་ཚོ་གསུང་མཁན་དེ་ཚོ་མི་དེ་ཚོ་ལས་སླ་བོ་དཀྱུས་མ་དེ་འདྲས་མ་རེད་ད། བྱང་ཆུབ་སེམས་དཔའ་ཤ་སྟག་གིས་གསུང་གི་ཡོད་རེད། ཁོང་རྣམ་པ་ཚོས་མཁྱེན་ནས་གསུང་གི་ཡོད་ད། ང་ཚོས་ཁོང་ཚོས་ཀྱི་ལད་ཟློས་བྱས་ནས་བཤད་ཡོད་རེད་བ། ངས་ཤེས་ནས་ལབ་གི་ཡོད་མ་རེད་ད། བླ་མ་ཚོ་གིས་ཁོང་ཚོས་གསུངས་པ་དེ་ངས་ལད་ཟློས་བྱས་ནས་གསུང་གི་རེད། ང་ཚོ་ད་དུང་གང་ཡང་ཤེས་ཀྱི་ཡོད་མ་རེད། འོ་དེ་ཡིན་ཙང་ཁོང་རྣམ་པ་ཚོས་གསུངས་པ་དེ་ལ་ད་དངོས་གནས་རང་ད་ནུས་པ་ཆེན་པོ་ཡོད་ཀྱི་རེད། དེ་འདི་གསུང་གི་འདུག་བ། ཀ་རི་ཁ་ཐུག་ཅེས་གསུངས། སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་འདིའི་གཞི་ལེགས་པར་མ་ཟིན་པར་ཆོས་ལ་ཐོས་བསམ་སྒོམ་གསུམ་རྒྱ་གང་ཅི་བྱེད་ལོ་བྱས་ཀྱང་། དཔེར་ན་དགུན་ཁའི་འཁྱག་རོམ་གྱི་སྟེང་དུ་མཁར་བརྩེགས་དགུ་ཡོད་པ་བཞེངས་ཏེ། དེ་ལ་ཞལ་བ་དང་རི་མོ་ལ་སོགས་པའི་རྣམ་འགྱུར་བྱས་པ་དང་འདྲ་སྟེ་ཕུགས་སུ་སྙིང་པོ་ཅི་ཡང་མེད། ཧ་ལས་དེ་ད་ཤུགས་ཆེན་པོ་རེད་ད་ཟེར་ཡ། དོན་དག་ག་རེ་གསུང་གི་འདུག་ཁྱེད་རང་གིས། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་མེད། སྐྱབས་འགྲོའི་སྡོམ་པ་ལེན་མེད། སེམས་བསྐྱེད་ཀྱི་སྡོམ་པ་བྱང་ཆུབ་སེམས་སྡོམ་དེ་རང་གི་རྒྱུད་ལ་ལེན་མེད། འདི་ཉམས་ལེན་བྱེད་ཀྱི་མེད། འདི་གཉིས་མེད་ན། ད་གཉིས་པོ་དེ་གང་ལྟར་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་མ་གིའི་ཕའུན་ཌེ་ཤན་དེ་ཡག་པོ་བཟོ་དགོས་རེད་ད་ཟེར། སྐྱབས་འགྲོ་སེམས་བསྐྱེད་གཉིས་དེ་ཡག་པོ་བྱུང་སོང་ན། མི་མང་པོ་གཅིག་གིས་ག་རེ་ཟེར་གི་རེད། དེ་རིང་སང་ཆོས་བྱེད་མཁན། དཔེར་ན་ང་རང་ཚང་མ་རེད། ང་ཡི་ད་ག་རང་བསམ་གི་སྐབས་འགར་ག་རེ་བྱེད་ནས། སྐྱབས་འགྲོ་སེམས་བསྐྱེད་ང་གཅིག་པུ་མ་རེད། མི་མང་པོ་ལབ་གི་རེད། དེ་ནང་ནས་ཀྱང་ཆེ་བ་ཚོ་རེད། མཁན་པོ་བླ་མ་ཚོ་རེད། ག་རེ་གསུང་གི་རེད། སྐྱབས་འགྲོ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་ཆུང་ཆུང་རེད། ཆུང་ཆུང་མ་རེད་ད། ཨོ་དེ་ད། ད་སྙིང་རྗེ་སྤུ་གུ་ཆུང་ཆུང་དེ་ཚོ་གང་མ་ཤེས་གི་ཚོ་ནི་སྐྱབས་འགྲོ་སེམས་བསྐྱེད་དེ་ཆུང་ཆུང་རེད་ཟེར་གི་མ་རེད། ང་ཚོ་ག་བ་ཟེར་གི་རེད། ཤེས་མཁན་ཅིག་མ་རེད། དེ་ནི་ད་ཟེར། སྐྱབས་འགྲོ་སེམས་བསྐྱེད་ལ་བརྙས་བཅོས་བཏང་ཚར་བའི་རྗེས་ལ་ཚར་ཚར་ད་ཁོ་ག་ཚོད་རྫིག་པོ་ཡོད་ན་གང་ཕན་ཐོགས་མ་རེད། རྒྱུ་མཚན་ཅི་རེད། ད་ངས་འདི་ལབ་པ་འདི་བདེན་པ་རེད་འདུག་མི་འདུག་དེ་གསུངས་ཟེར་ཡ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་འདིའི་གཞི་ལེགས་པར་མ་ཟིན་པར་ཟེར། འདི་གཉིས་དེ་གཞི་རྟེན་དེ་ཡག་པོ་མ་བཟོས་པ་ཡིན་ན། ཕའུན་ཌེ་ཤན་དེ་ཡག་པོ་མ་བཟོས་པ་ཡིན་ན། སྐྱབས་འགྲོ་སེམས་བསྐྱེད་གཉིས་ཡག་པོ་ཉམས་ལེན་མ་བྱས་པ་ཡིན་ན། ཆོས་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་རྒྱ་གང་ཅི་བྱེད་ལོ་བྱས་ཀྱང་། ཐོས་བསམ་སྒོམ་གསུམ་ཞེ་པོ་ཅིག་བྱེད་ཀྱི་ཡོད་ད། ཉིན་མཚན་མེད་པར་ཁོ་བླ་མའི་སྐུ་མདུན་ནས་ཆོས་ཞུ་གི་ཡོད་རེད། སྒོམ་རྒྱག་གི་ཡོད་རེད། བསམ་བློ་བཏང་གི་ཡོད་རེད། རྩོད་པ་རྩོད་ཀྱི་ཡོད་རེད། བསམ་པ་སེམས་སྒྲོ་འདོགས་བྱེད་ཀྱི་ཡོད་རེད། ཞེ་པོ་དཀའ་ཐུབ་རྩོད་པ་ཉིན་མཚན་མེད་པར་རྩོད་པ་རྩོད་ཀྱི་ཡོད་རེད། དེ་ནས་ཆོས་ཐོས་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད། གཏོང་མདོག་བྱེད་ཀྱི་ཡོད་རེད། ཡིན་ནའི་སྐྱབས་འགྲོ་སེམས་བསྐྱེད་གཉིས་ལ་ཁོས་བརྙས་བཅོས་བཏང་གི་ཡོད་རེད། གཉིས་ད་ཕྱིན་ཅི་ལས་སླ་པོ། ལས་སླ་པོ་ག་བ་ག་བ་དེ་ཚོ་མི་ཕའུན་ཌེ་ཤན་ཡག་པོ་ལ། ཁང་པ་ཕའུན་ཌེ་ཤན་ཡག་པོ་མ་བཟོས་ན་ཁང་པ་མང་པོ་རྒྱབ་ཐུབ་ཀྱི་རེད་པས། རྒྱབ་ཐུབ་མ་རེད་ད། ག་བྱེད་ཀྱི་ནི་མར་ལུག་ཡོང་གི་རེད། ཕའུན་ཌེ་ཤན་ཡག་པོ་མེད་ན། དང་པོ་མ་གི་གཞི་རྟེན་དེ་ཡག་པོ་བཏིང་དགོས་རེད། འོ་འདི་ཡིན་དུས་གང་ལ་ད་ཟེར། གཞི་ལེགས་པར་མ་ཟིན་པར་ཆོས་ལ་ཐོས་བསམ་སྒོམ་གསུམ་རྒྱ་གང་ཅི་བྱེད་ལོ་བྱས་ཀྱང་། དཔེར་ན་དགུན་ཁའི་འཁྱག་རོམ་གྱི་སྟེང་དུ། དགུན་ཁ། ད་ང་ཚོ་སྡེ་བ་ལ་དེ་ཞེ་དྲག་མཐོང་གི་མི་འདུག་བ། ད་རི་མཐོ་ས་ལ་ཡིན་ནའི་ལ་ཆེན་ལ་ཆུང་། དེ་ནས་གུ་རུ་གདོང་མ་བྱེད་ས་ཡིན་ནའི་རྣ་ཐོས་ལ་སྡེ་བ་ལ་འགྲོ་གི་ཡིན་ན་ཆུ་དེ་ཚོ་དགུན་ཁ་དཔེ་གྲང་མོ་ཡོད་དུས་ཆུ་ཚང་མ་འཁྱག་པ་ཆགས་རེད། ད་འདི་འཁྱག་པ་དེ་འདི་ཕྱིན་ཆད་སྡེ་བ་ལ་ད་ད་དུང་གནམ་གཤིས་ཧ་ཅང་གྲང་མོ་མ་རེད། བོད་ལ་འདི་འཁྱག་པ་ཅང་ཤུགས་ཆེན་པོ་རེད། ང་ཕ་གི་ཡུ་རོབ་ལ་སླེབས་སོང་། ང་གཉིས་སྔས་མ་འགྲོ་ང་ཡུ་རོབ་ལ་ཕྱིན་སོང་། སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་རྩེ་རི་རིན་པོ་ཆེ་ལྷན་དུ་ང་ཞབས་ཕྱི་ལ་བཅར་བ་ཡིན། པོ་ལན་ཡར་ཕྱིན་ནས་ཧྥིན་ལན་ཟེར་ལུང་པ་དེ། ཧྥིན་ལན་དེ་ལ་ང་ཚོ་སླེབས་དུས་ཀ་ཉི་མ་རིང་པོ་ཡོད་པའི་སྐབས་དེ་རེད། ཞོགས་པའི་ཆུ་ཚོད་8་4་པ་ཚོ་ནས་ཉི་མ་ཤར་འགྲོ་གི་འདུག་དགོང་དག་ཆུ་ཚོད་9་པ་10་པ་བར་དུ་ཉི་མ་བསྡད་ཀྱི་འདུག་ཉི་མ་རིང་པོ་ཡོད་རེད། ད་ང་ཚོ་རྒྱ་མཚོ་གཅིག་ལ་ཁྲིད་སོང་། གྲུ་གཟིངས་ཆེན་པོ་གཅིག་ནང་ལ། དེ་ནས་དཔེ་སྐྱིད་པོ་རེད་ཟེར་འདུག་དེ། དེ་ནང་ལ་ཕྱིན། ཁ་ལག་གི་དེ་ནང་ལ་ས་དཔེ་འཆམ་འཆམ་དུ་རྒྱ་མཚོ་ལ་སྐོར་ར་རྒྱག་ཕྱིན་པས། དགུན་ཁ་རྒྱ་མཚོ་དེ་ཚང་མ་འཁྱག་པ་ཆགས་ཀྱི་རེད། འཁྱག་པ་སྒང་ལ་ག་རི་བཏང་འགྲོ་ཟེར། འཁྱག་པ་གི་སྟེང་དུ་ག་རི་བཏང་འགྲོ་ཟེར། ཁོང་ཚོས་འདི་ཟེར་གྱི་འདུག་པས། འོ་དེ་ནང་བཞིན་དགུན་ཁའི་འཁྱག་རོམ་གྱི་སྟེང་དུ། ཁྱེད་རང་གིས་ཁང་པ་ཐོག་བརྩེགས་དགུ་ཅིག་བརྒྱབ་པ་དང་གཅིག་པ་རེད་གསུངས་པ། སྐྱབས་འགྲོ་སེམས་བསྐྱེད་གཉིས་ཡག་པོ་མེད་ན། ཐོས་བསམ་སྒོམ་གསུམ་ག་ཚོད་བྱས་པ་ཡིན་ན་ཡང་། དགུན་ཁའི་འཁྱག་པ་གི་སྟེང་དུ་ཁང་པ་ཐོག་བརྩེགས་དགུ་བརྒྱབ་པ་དང་གཅིག་པ་རེད་གསུངས། ག་རེ་བྱས་ནས་དབྱར་ཁ་ཉི་མ་ཤར་དུས་སྒང་ལ་འཁྱག་པ་དེ་ཞུ་འགྲོ། ཁང་པ་ཐོག་བརྩེགས་དགུ་དེ་འགྲོ་མ་ཟ་རུ་བཅུག་ན། གལ་གལ་ཕན་ཐོགས་མ་རེད། དེ་ནི། དེང་སང་མ་གིའི་ཕའུན་ཌེ་ཤན་དེ་ཡག་པོ་དགོས་ཀྱི་འདུག་མི་འདུག་རེད། ཨོ་འཁྱག་རོམ་གྱི་སྟེང་དུ་ས་མཁར་བརྩེགས་དགུ་བཞེངས་པ། མཁར་བརྩེགས་མ་དགུ། ཐོག་བརྩེགས་དགུ་ཡོད་དེ་གི་བརྩེགས་ཟེར་ཐོག་བརྩེགས། ཐོག་བརྩེགས་དགུ་ཡོད་པ་ཅིག་དགུན་ཁའི་འཁྱག་རོམ་གྱི་སྟེང་དུ་ཐོག་བརྩེགས་དགུ་བཞེངས་པ་ཡིན་ན། ད་ཐོག་བརྩེགས་དགུ་བཞེངས་ནས་ད་དཔེ་མ་སྲིད་མཐོ་པོ་མ་རེད་པས། ཐོག་བརྩེགས་དགུ་ཟེར་དུས་གང་ད་ག་དེ་དམའ་བོ་དེ་འདྲས་རེད་མི་འདུག་ད། ད་ཐོག་བརྩེགས་དགུ་བཞེངས་ནས་ད་ག་བཞེངས་བཞག་པ་ནི་ད་ཨུ་ཟེར་བ། ད་དུང་ག་རེ་བྱས་རེད། ད་དེའི་ནང་ལ་ཞལ་ལག་དེ་ཚོ་རྫིག་པོ་ཞེ་པོ་བརྒྱབ་ཤག་འགྲོ་སོང་ཆེན་པོ་དེ་འདྲ་བཏང་། དེ་ནས་ཝལ་དེ་ཚོ་རྫིག་པོ་ཞེ་པོ་བརྒྱབ་ཤག་ད་རི་མོ་རྫིག་པོ་ཞེ་པོ་བྲིས་སོང་། ཨ་མ་མ་ག་ཚོད་འགྲོ་སོང་། དཀའ་ལས་ཁག་པོ། ཞལ་ལག་ཡག་པོ་དེ་རི་མོ་ཡག་པོ་བརྒྱབ། དེ་ངས་ལབ་མེད་ད། དེ་ལ་ཞལ་བ་དང་རི་མོ་ལ་སོགས་པའི་རྣམ་འགྱུར་ཀྱང་བྱས་ཟེར། ད་ཁོ་མ་དེ་བརྟན་པོ་ཁོ་རང་ཡོད་མ་རེད། ག་རེ་བྱས་ནས་ཞལ་ལག་རྒྱག་དགོས་ཡག་པོ་རྫིག་པོ་དེ་རེད། ག་རེ་བྱས་ནས་རི་མོ་བྲིས་དགོས་རེད། ག་རེ་བྱས་ནས་ཐོག་བརྩེགས་དགུ་བཞེངས་དགོས་རེད། ཁོ་བརྟན་པོ་ནི་ཡོད་མ་རེད། ག་ཚོད་ཧ་ལས་ན་ཟླ་བ་གཉིས་གསུམ་ཅིག་འདིའི་རྗེས་ལ་ནི་འཁྱག་པ་དེ་ཞུ་འགྲོ་གི་རེད། མར་ལྷུང་འགྲོ་གི་རེད། དེ་ཆོག་ག་རེད། དེང་སང་མ་གའི་ཕའུན་ཌེ་ཤན་དེ་འདྲ་རྒྱབ་དགོས་ན་ཕའུན་ཌེ་ཤན་བརྟན་པོ་དགོས་མ་རེད། འོ་དེང་སང་ཆོས་ཡང་དག་པ་བྱེད་བསམ་གྱི་འདུག་ན་སྐྱབས་འགྲོ་སེམས་བསྐྱེད་གཉིས་ལ་གལ་ཆེན་པོ་བརྩིས་སོང་། ངས་ག་དུས་ནས་ཟེར་གྱི་ཡོད། མི་ཁ་ཤས་ག་རེ་ཟེར་འདུག་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་དེ་ནི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་དེ་ཡོད་ན་མེད་ན་ཅིག་སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་དེ་གའི་ཐམས་ཅད་དེ་བླ་མའི་རྣལ་འབྱོར་འདི་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཐབས་ཤེས་ལ་དེ་གའི་དེ་པྲེག་ཊིས་བྱེད་ཀྱི་ཡོད་རེད་བ། ད་བླ་མའི་རྣལ་འབྱོར་དེ་རྩ་ཆེན་པོ་བརྩིས། སྐྱབས་འགྲོ་ལ་རྩ་ཆུང་ཆུང་བརྩིས་ཡོད་བརྩིས་པ་ཡིན་ན། བླ་མའི་རྣལ་འབྱོར་གྱི་འགྲམ་ལ་སླེབས་དགོས་རེད། ག་རེ་བྱས་ནས་སྐྱབས་འགྲོ་ན་སྐྱབས་འགྲོ་ང་ཚོ་གི་ཉམས་ལེན་བྱེད་ཡོང་དུས་སྒང་ལ་སྐྱབས་འགྲོའི་ཚོགས་ཞིང་ཟེར་གསལ་བཏབ་དགོས་མ་རེད་བས། ཁ་སང་ངས་མ་ངས་ཚོགས་ཞིང་སྐོར་དེ་ཟེར་གི་སྒང་ལ་ཕྱིན་ས་སོང་བ། ཚོགས་ཞིང་ཡ་གི་སྒོམ་དགོས་རེད། མདུན་གྱི་ནམ་མཁའ་ལ་མེ་ཏོག་པད་མ་རྒྱ་མཚོ་ནས་མེ་ཏོག་པད་མ་དེའི་སྟེང་དུ་བརྩེགས་མང་པོ་དེའི་སྒང་ལ་གུ་རུ་རིན་པོ་ཆེ་འཁོར་འདི་ག་ཚོ་བླ་བརྒྱུད་དང་བཅས་པ་དེ་ནི་ཡི་དམ་ཞི་ཁྲོ་ལྷ་ཚོགས་དཔའ་བོ་མཁའ་འགྲོ་དང་བཅས་པ་ཁྲ་ལམ་མེ་མངོན་སུམ་དུ་དེ་སྒོམ་དགོས་རེད། དེ་གལ་ཏེ་དེ་གས་དེ་སྒོམ་ཐུབ་དགོས་མི་འདུག་ན་དེ་གས་ཐམས་ཅད་དེ་ཚུར་གཅིག་ཏུ་བསྡུས་པའི་སྐུ་དེ་དབུས་སུ་ག་རེ་ཡོད་རེད་ཟེར་ན་གུ་རུ་རིན་པོ་ཆེ་སྐུ་ཡོད་རེད། གུ་རུ་རིན་པོ་ཆེ་དེ་དུས་གསུམ་སངས་རྒྱས་རེད། དུས་འདས་པའི་སངས་རྒྱས་ཐམས་ཅད། དུས་ད་ལྟའི་སངས་རྒྱས་ཐམས་ཅད། དུས་མ་འོངས་པའི་སངས་རྒྱས་ཐམས་ཅད་ཚང་མ་གཅིག་ཏུ་བསྡུས་པའི་སྐུ་དེ་གུ་རུ་རིན་པོ་ཆེ་རེད། འོ་དེ་སྒོམ་ཟེར་དུས་ག་ལ་དེ་བླ་མའི་རྣལ་འབྱོར་མ་རེད་པས་ཟེར་ན། བླ་མ་སྒོམ་གི་འདུག་བ། དེ་དུས་ག་ལ་སྐྱབས་འགྲོ་མ་ཉེས་ཆུང་ཆུང་ག་རེ་བྱས་ནས་སྐྱབས་འགྲོ་ཆུང་ཆུང་རེད་ཟེར་ལབ་གི་ཡོད། སྐྱབས་འགྲོའི་སྐབས་རང་ལ་བླ་མའི་རྣལ་འབྱོར་འགྲོ་གི་འདུག་ད་ལམ་སང་། དེ་ག་རྩ་ཆེན་པོ་དེ། རྫོགས་ཆེན་གྱི་ལྟ་བ་ཟེར། རྫོགས་ཆེན་ནང་ལ་བླ་མ་རྩ་ཆེན་པོ་བརྩི་གི་མ་རེད། རྫོགས་ཆེན་ནང་ད་རྫོགས་ཆེན་ལྟ་བ་ཟེར་མཐོ་ཤོས་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་ནང་དེ་ལ་ཡང་ད་བླ་མ་སྒོམ་གི་མ་རེད་བས། དེ་དེ་རང་འདུག་ག་དང་པོ་སྐྱབས་འགྲོའི་སྐབས་རང་ལ་འདུག་ག་ཟེར་ན། དེང་སང་སྐྱབས་འགྲོ་ལ་བརྙས་བཅོས་བྱེད་མཁན་དེ། ནམ་རྒྱུན་ཐོས་བསམ་སྒོམ་གསུམ་རྫིག་པོ་ག་ཚོད་བྱས་ནས་གའི་ཕན་ཐོགས་མ་རེད་ཟེར། འཁྱག་རོམ་གྱི་སྟེང་དུ་མཁར་དགུ་བརྩེགས་བཞེངས་པ་དང་གཅིག་པ་རེད་གསུངས། དེ་ལ་ཞལ་བ་དང་རི་མོ་ལ། ཞལ་བ་ཟེར་ན་ཞལ་ལག་དེ་མ་གི་ང་ཚོ་ཡིན་ན་མ་གི་ག་རེ་ཕ་ལོར་རྫིག་པོ་དེ་འདྲ། རི་མོ་ལ་སོགས་པ་རྣམ་འགྱུར་བྱས་པ་དང་འདྲ་སྟེ་ཕུགས་སུ་སྙིང་པོ་ཅི་ཡང་མེད། ག་ཚོད་རྫིག་པོ་བྱས་པ་ནས་ཕུགས་ལ་གའི་སྙིང་པོ་ཡོད་མ་རེད། ཟླ་བ་གཉིས་གསུམ་ཅིག་བྱས་ན་ཉི་མ་ཤར་ཉི་མ་ཚ་རུ་འགྲོ་དུས་ག་ན་འཁྱག་པ་ཞུ་འགྲོ་གི་རེད། རྐང་པ་མ་ཚང་མ་ཆུ་འོག་ལ་ཐིམ་རྒྱུ་རེད། ཕན་ཐོགས་མ་རེད། སྙིང་པོ་སྤུ་ཙམ་མེད། འོ་དེ་དང་གཅིག་པ་རེད། རྒྱུ་མཚན་དེ་ཡི་ཕྱིར་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ཆོས་ངན་པའམ་ཟེར། ད་ངས་ལབ་མ་སོང་དེ་འདུག་བ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ཆོས་ངན་པ་རེད། ཆུང་ཆུང་རེད། ཨ་ཉ་དེ་ད་ལས་སླ་པོ་རེད། དེ་འདྲའི་ག་བ་ག་བ་ལས་སླ་ཐག་ཆོད། ཡང་ཆོས་བྱེད་མ་ཤེས་མཁན་ཚོ་ལ་ལས་སླ་པོ་མ་རེད་དེ། ཁོ་ཆེ་ཆོས་ཤེས་ཀྱི་མ་རེད། ཡ་གི་རྫིག་པོ་རྫིག་རྫིག་བྱེད་མཁན་དེ་ཚོ་ཆོས་བྱེད་ཤེས་ཀྱི་མེད་པ་དང་། ང་རྒྱལ་ཡོད་མཁན་ཚོ་ཆོས་བྱེད་ཤེས་ཀྱི་མེད་པ་དང་། འོ་དེང་སང་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་འདི་ཆོས་ངན་པའམ་ལས་དང་པོ་པའི་ཆོས་ཡིན་སྙམ་དུ་གལ་ཆུང་མི་བྱེད་པར་ཟེར་བས། ལས་དང་པོ་པ་ཟེར་ན་བི་གི་ནར་ཨིན་ཇི་ནང་ལ་ཡིན་ན། དང་པོ་སི་ཊར་ཊི་བྱེད་མཁན་ཆོས་བྱེད་མཁན་ཅིག་ཡོད་རེད། དེ་ཚོ་བི་གི་ནར། ང་ཚོ་དེ་གའི་བི་གི་ནར་རེད། ད་ལས་དང་པོ་པ་རེད་ང་ཚོ། ང་ཚོ་ལམ་ལ་ཡང་ཞུགས་ཡོད་མ་རེད་ད། འོ་ང་ཚོ་བཟོ་འདྲ་ཅིག་ལ་སྐྱབས་འགྲོ་དེ་ཚོ་མ་གི་མི་དཀྱུས་མའི་གི་ད་པྲེག་ཊིས་བྱས་རེད་ད། དེ་ནི་ཡང་རྫོགས་ཆེན་སྐབས་ལ་ད་སྐྱབས་འགྲོ་དགོས་ཀྱི་མ་རེད་ཟེར་ན་འགྲིག་གི་མ་རེད། མེད་དུ་མ་རུང་བ་རེད་དེ། དཔེར་ན་ཁང་པ་ཁྱོད་རང་ཁང་པ་དེ་ཐོག་ཁ་ལ་འགྲོ་གི་ཡིན་པས། ཁང་པ་ལ་འགྲོ་གི་འདི་ཐོག་ཁ་ལ་འགྲོ་གི་ཡིན་བསམ་སོང་ན། སྐས་འཛེག་ཞིག་འདུག་བ་དེ། སྐས་འཛེག་དེ་ལ་བརྙས་བཅོས་དང་དེ་ད་སྐས་འཛེག་རེད་ཚོར་ར་ལ་དེ་རྐང་ང་འགྲོ་གི་མེད་ཟེར་ལབ་ན་ཁྱོད་རང་ཡ་གི་དུས་ནམ་ཡང་སླེབས་ཡོང་། ཡ་གི་ཁང་པ་དཔེ་སོ་སོའི་ཉལ་ས་ཉལ་ཁྲི་པ་སྟེང་པ་འདུག་སེ་ཉལ་ས་དེ་དང་འདི་སྐས་འཛེག་གཉིས་དེ་ག་གི་ཨིམ་པོར་ཊེན་ཊི་རེད་ཟེར་ན་འདྲ་འདྲ་རེད་བསམ་བཏང་ན། འདི་ལ་བརྙས་བཅོས་དང་ཡ་གི་རྩ་ཆེན་པོ་བརྩི་བས་ན་ལས་ཡོད་པ་ཡ་གི་གང་འདི་ལ་མ་བརྟེན་པ་ག་བ་སླེབས་ཀྱི་ཡོད། སླེབས་ཀྱི་མ་རེད་མ། རྒྱུ་མཚན་དེའི་ཕྱིར་དེ་ནས་ཡར་འགྲོ་བ་དང་ཡི་གེ་སླེབས་པ་ནི་དེ་གལ་ཆེ་ཆེ་ཆེ་རེད་ད་དོ། དང་པོ་འདི་ནས་ཡར་འགྲོ་གི་མ་རེད་པས། འོ་དེ་ཙང་ང་ཚོ་འདི་སྐྱོན་ཚད་ལ་ད་མི་ཚང་མ་བརྙས་བཅོས་པས་འདི་ག་ལ་ཉལ་ལབ་ན་ད་ཨ་མ་མ་ད་པས་རླུང་ལངས་མ་རེད། ང་སྐྱོན་ཚད་སྒང་ལ་ཉལ་ཟེར་གི་འདུག་ཟེར་གི་རེད་བ་ལམ་སང་། དོན་དག་བསམ་བློ་བཏང་མཁན་ནི་སྐྱོན་ཚད་དང་ཡ་གི་ཁང་པ་གཉིས་གཅིག་པ་རེད་དོན་དག་འདི་དང་དུ་རྩ་ཆེ་ཆེ་ཆེ་རེད། འདི་ལ་མ་བརྟེན་པའི་ཡ་གི་ཁང་པ་ཐོག་ཁ་ལ་སླེབས་ཡོད། འོ་འདི་ཡིན་ཙང་ད་ལས་དང་པོ་པའི་ཆོས་ཡིན་སྙམ་དུ་གལ་ཆུང་མི་བྱེད་པར་ལམ་ཐམས་ཅད་ཀྱི་སྦྱོར་དངོས་རྗེས་གསུམ་འདི་ཁའི་ཁོངས་ནས་རྫོགས་པ་ཞིག་བྱེད་ཟེར། ལམ་ཐམས་ཅད་ཉམས་ལེན་བྱེད་ཀྱི་ཡིན་ན། ལམ་ཐམས་ཅད་ཟེར་ན་ག་རེ། ལམ་ལྔ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ས་བཅུ་ཡོད་རེད། དེ་ཚོ་ཉམས་ལེན་བྱས་ཏེ་ལམ་ལ་ཡར་འགྲོ་དུས་སྒང་ལ། སྐྱབས་འགྲོ་སེམས་བསྐྱེད་གཉིས་ཀྱི་ནང་ལ་སྦྱོར་བ་དངོས་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། དམ་པ་གསུམ་གྱིས་རྩིས་ཟིན་པ་འདུག་བ། དེ་ཡིན་ཙང་སྐྱབས་འགྲོ་སེམས་བསྐྱེད་ད་ག་རང་གི་སྟེང་དུ་ལམ་ཐམས་ཅད་ཀྱི་སྦྱོར་དངོས་རྗེས་གསུམ་ཆ་ཚང་ཚང་ཡོད་རེད། དེ་གསུངས་འདུག་ད་དེ་ག་ཚོད་གལ་ཆེན་པོ་ཟེར་གི་འདུག་བརྙས་བཅོས་བཏང་ཡ་ཡོད་མ་རེད། ཨང་ཡ་ད་ཕལ་ཆེར་དེ་བཤད་ན་འགྲིག་མི་འདུག་དེའི་ཁོངས་ནས་རྫོགས་པ་ཞིག་བྱེད་དགོས་པས། བཟང་ངན་མཐོ་དམན་ཐམས་ཅད་འདི་ཁོ་ན་ལ་རྩལ་དུ་འདོན་ན་སྦྱང་བར་བྱེད་པ་གལ་ཆེའོ། འདི་རེད། ད་བཟང་པོ་ངན་པ་མཐོ་བ་དམའ་བ་ག་འདྲ་ཅིག་ཡིན་ན་ཡང་དང་པོ་ཁྱེད་རང་གིས་རྩལ་སྦྱང་སྟངས་པྲེག་ཊིས་བྱེད་སྟངས་དེ་སྐྱབས་འགྲོ་སེམས་བསྐྱེད་གཉིས་ལ་ཡང་དག་པ་ཅིག་སྦྱང་ཐུབ་པ་དགོས་ཀྱི་རེད། འདི་ལ་གོམས་པ་ཅིག་དགོས་ཀྱི་རེད། དེ་ལ་བརྙས་བཅོས་བཏང་ཡ་ཡོད་མ་རེད། འདི་གཉིས་ཡག་པོ་བྱས་སོང་ན་ཕའུན་ཌེ་ཤན་དེ་ཡག་པོ་རེད། དེའི་རྗེས་ལ་ག་རེ་བྱེད་ཀྱི་ནས་ཡག་པོ་རྐྱང་རྐྱང་རེད། འདི་གཉིས་ལ་བརྙས་བཅོས་བཏང་ཡ་གི་རྫིག་རྫིག་དེ་ཚོ་ཡ་གི་ཆེ་བ་དེ་ཚོ་ལ་བསྙབས་དགོས། དེ་ནི་འདི་བྱེད་ཀྱི་ཡོད་མདོག་མདོག་བྱས་སོང་ན་ཕན་པ་སྤུ་ཙམ་མེད་གསུངས་པ། ཁྱད་པར་བླ་མ་དང་སེར་མོ་བ་ལྟ་བུ་དང་ཟས་དང་ཤིང་ཁུར་ཟ་བ་དང་ཤི་བོའི་ཡར་འདྲེན་བྱེད་པ་རྣམས་ལ་ནི་རྒྱུད་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་མེད་ཐབས་མེད་པ་མེད་ཐབས་མེད་ཟེར་ཏེ། ལྷག་པར་དུ་ཡང་བླ་མ་དང་སེར་མོ་བ། བླ་མ་དང་གྲྭ་བ་ཚོ། ད་གྲྭ་བ་བླ་མ་ཚོ། བླ་མ་ཟེར་དུས་ག་ན་ད་རིན་པོ་ཆེ་དང་དེ་ཚོའི་རིགས་ཚང་མ་ལ་གོ་དགོས་པས། ཆེ་བ་ཚང་མ། སེར་མོ་བ་ཟེར་ན་གྲྭ་བ་ཚང་མ་ཡོངས་རྫོགས་དགེ་འདུན་པ། ཨ་ནེ་དང་གྲྭ་པ་བཙུན་པ་དང་བཙུན་མ་ག་རེ་ཡིན་ན་ཚང་མ། དེ་ཚོ་ལ་ལྷག་པར་དུ་ཡང་བསྔོ་བ་སྨོན་ལམ་འདོན་ཡ་དང་མིའི་རྩ་ནས་དེ་ནི་བསྔོ་རྟེན་བཀོད་ནས་པེ་ཤག་ཟ་ཡ་དང་དེ་ནི་ཆོས་ཡང་དག་པ་བྱས་ནས་སོ་སོ་འདི་བྱས་ནས་ཟ་གི་ཡོད་རེད་བ། འོ་དེ་ཚོ་ལ་ད་བྱང་ཆུབ་ཀྱི་སེམས་དེ་མེད་ཐབས་མེད་པ་ཅིག་རེད་གསུངས། ད་གྲྭ་པ་བླ་མ་ལ་ད་བྱང་ཆུབ་ཀྱི་སེམས་མ་སྐྱེས་ན་ཕན་ཉེན་ཁ་ཚ་བོ་དེ། ཡིན་གཅིག་མིན་གཅིག་སེམས་པ་བཟང་པོ་བྱས་ཏེ་གལ་ཆེན་པོ་དེ། དེ་ཙང་ཁྱད་པར་བླ་མ་དང་སེར་མོ་བ་ལབ་ན་ཟས་དང་ཤིང་ཁུར་ཟ་བ་ཟེར། མི་ཤི་བའི་གི་དེ་ནི་ཞབས་བརྟན་དེ་འདྲ་བསྒྲུབས་ནས་དེའི་པེ་ཤག་དེ་ཟ་གི་ཡོད་རེད། ཁ་ལག་དེ་ཟ་གི་ཡོད་རེད་གསུངས། དོན་དག་དེ་དེ། གཤིན་པོའི་གི་དཀོར་ཟ་གི་ཡོད་རེད་གསུངས། ཤི་བོའི་ཡར་འདྲེན་བྱེད་པ་དང་མི་ཤི་ཚར་སོང་ནས་དེ་ནི་ཁོང་ཚོ་ཡར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་བཏང་ཡའི་ཆེད་དུ་ང་ཚོ་ཞལ་འདོན་བྱེད་ཀྱི་ཡོད་མདོག་མདོག་དེ་ང་ཚོ་ཆོ་ག་ཕྱག་ལེན་བཏང་གི་ཡོད་མདོག་མདོག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་བྱེད་མཁན་ཅིག་ཡིན་ཕྱིན་ཆད་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་དེ་ཡིན་གཅིག་མིན་གཅིག་སྐྱེ་དགོས་རེད། མེད་ཐབས་མེད་པ་ཡིན། འདི་ཡིན་གཅིག་མིན་གཅིག་ཡོད་པ་དགོས། འདི་ཡོད་ན་ད་དཀོར་ཟས་རེད་པས། མ་རེད། རང་གཞན་གཉིས་ཕན་རེད། ད་འདི་མེད་ན་བྱང་ཆུབ་ཀྱི་སེམས་སྐྱེས་མེད་ན་ད་དུང་སྐྱེ་ཐབས་ཤེས་བཏང་གི་མེད་ན་དེའི་སྐབས་དང་གཞན་ནམ་རྒྱུན་འདི་མེད་པ་ཡིན་ནའི་དེ་ཞལ་འདོན་དེ་དང་ག་རེ་ཟེར་དེ་ཕ་གིའི་ཞབས་བརྟན་རེ་ག་རེ་སྒྲུབ་ཡས་ཡོད་པ་ཡིན་ནའི་གཤིན་པོའི་ཞབས་བརྟན་དེ་འདྲ་གནས་བརྟན་དེ་འདྲ་ག་རེ་བྱེད་ཀྱི་ཡིན་ནའི་དེའི་སྐབས་དེ་ལ་ད་ཚེ་གཟབ་གཟབ་བྱས་ནས་དངོས་གནས་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཤེས་དེ་ནི་ཁོ་ལ་ཕན་ཤག་ཤག་ཅིག་འདོན་ན་དེ་དཀོར་ཟས་མ་རེད། སོ་སོ་ལ་གནོད་ཀྱི་མ་རེད། ཁོ་ལ་ཕན་གྱི་རེད། སོ་སོ་ལ་ཕན་གྱི་རེད། འོ་དེ་འདྲས་བྱེད་དགོས་རེད། གཟབ་གཟབ་བྱེད་དགོས། གྲྭ་པ་བླ་མ་ཚོ་ལ་སེམས་ཁུར་དུ་བཏང་། དེང་སང་ཡང་དཀོར་མེད་པ་བཟོ་ཡ་དེ་སོ་སོའི་ལག་པ་ལ་རེད་འདུག་བ། དཀོར་རྐྱང་རྐྱང་ཟ་གི་ཟེར་ན་དེ་ཡང་སོ་སོའི་ལག་པ་རེད། ཡང་ནི་མ་ཐབས་ཤེས་དེ་ནི་སངས་རྒྱས་ཀྱིས་གསུངས་ཚར། རྒྱུད་ན་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཞིག་མེད་ཐབས་མེད་པ་ཡིན། བྱང་ཆུབ་ཀྱི་སེམས་དང་བྲལ་ན་ཆོ་ག་དང་སྒྲིབ་སྦྱོང་ཇི་ལྟར་བྱས་ཀྱང་ཤི་གསོན་སུ་ལ་ཡང་མི་ཕན་མི་ཐོགས། སུ་ལ་ཡང་ཕན་མི་ཐོགས་ཟེར། བྱང་ཆུབ་ཀྱི་རྩིས་མ་ཟིན་པ་ཡིན་ན་བྱང་ཆུབ་སེམས་དང་བྲལ་སོང་ན། ཁྱོད་རང་གིས་ཆོ་ག་ཕྱག་ལེན་ག་རེ་བཏང་གི་ཡིན་ན་ཡང་། སྒྲིབ་སྦྱོང་ཟེར་ཕྱག་འཚལ་ཡ་དང་མཆོད་པ་ཕུལ་ཡ་དང་དེ་ནས་ཡིག་བརྒྱ་འདྲེན་ཡ་ལ་སོགས་པ་ག་ཚོད་མང་པོ་བྱས་སོང་ནས། ཕན་པ་ཡོད་མ་རེད་གསུངས་འདུག་ད། ཉེན་ཁ་ཚ་པོ་འདུག་བ། ཆོས་བྱེད་མ་ཤེས་ན་དེ་རེད། བྱེད་ཀྱི་ཡོད་གཏོང་རོགས། ཡི་གེ་ང་སྡིག་སྒྲིབ་དག་ཡས་ང་འདི་ག་ཚོད་ཡིག་བརྒྱ་འདོན་དགོས་དང་། ཕར་ལྟ་གི་ལྟ་གི་མི་ལ་མགོ་སྐོར་བཏང་ཡས་བསམ་བཏང་གི་འདོན་པའི་ཚོད་ས་དུ་བསམ་ལབ་སོང་ན་འདིས་ཕན་གྱི་མ་རེད། ངས་འདི་ལབ་པའི་གར་ཅིག་རྙེད་དགོས་པའི་ཁྱེད་རང་ཚོར་འོ་གཟབ་གཟབ་བྱེད་དགོས་འདུག་ཟེར་ཡས་ཆེད་དུ་ངས་ལབ་ཀྱི་ཡོད་མ་གཏོགས། འོ་ཁྱེད་རང་ཚོ་བྱེད་ཀྱི་མི་འདུག་ཁྱེད་རང་ཚོ་སྡུག་ཅག་རེད་ཟེར་ངས་འདི་ལབ་ཀྱི་མེད། ང་ཚོའི་སེམས་ལ་ཟུག་དགོས་རེད། ཕོག་དགོས་རེད་བ། ཨ་ཙི་དངོས་གནས་གཟབ་གཟབ་བྱས་ན་མ་གཏོགས་འགྲིག་ས་མ་རེད་ཟེར་འདིའི་ཆེད་དུ་ངས་ལབ་ཀྱི་ཡོད། ངས་ལབ་མེད། དཔེ་ཆའི་ནང་ལ་གསུངས་ཤག་བྱང་ཆུབ་ཀྱི་སེམས་དང་བྲལ་ན་ཆོ་ག་དང་སྒྲིབ་སྦྱོང་ཇི་ལྟར་བྱས་ཀྱང་གཤིན་པོ་དང་གསོན་པོ་གཉིས་ཀ་ལ་སུ་ལ་ཡང་ཕན་མི་ཐོགས། སོ་སོ་ལ་ཡང་ཕན་གྱི་མ་རེད། ད་མི་གཤིན་པོ་དེ་ལ་ཕན་གྱི་མ་རེད། སྒྲིབ་སྦྱོང་བྱས་ནས་ཕན་མི་འདུག་ད། སྒྲིབ་སྦྱོང་ཟེར་ན་ཡིག་བརྒྱ་བགྲང་ཡ་ལ་སོགས་པ། ཕྱག་མཆོད་འབུལ་བྱེད་ཡ་ལ་སོགས་པ། ག་རེ་བྱས་ནས་ཕན་མི་འདུག་དེ་ལྟར། གཞན་དོན་ལྟར་སྣང་དེ་ཡང་ཕུགས་སུ་རང་འདོད་ཁོ་ན་དང་འདྲེས་པས་རང་ལ་ཡང་དཀོར་སྒྲིབ་དང་ཉེས་པ་མི་བཟད་པ་སྐྱེད་ཅིང་ཕྱི་མ་ངན་སོང་དུ་འགྲོ་བ་ལས་འོས་མེད་པ་ཡིན། དེས་ན་གང་ཟག་ཞིག་ལའང་ནམ་མཁའ་ལ་བྱ་ལྟར་འཕུར་བ་དང་ས་འོག་ཏུ་བྱི་ལྟར་འཛུལ་བ་དང་རི་བྲག་ལ་གསང་མཐིལ་དུ་འགྲོ་བ་དང་མངོན་ཤེས་ཐོགས་པ་མེད་པ་དང་། རྡོ་ལ་ཕྱག་ཞབས་ཀྱི་རྗེས་འཇོག་པ་ལ་སོགས་པ་ངོ་མཚར་གྱི་གྲངས་ཇི་ལྟ་བུ་ཡོད་ཀྱང་རྒྱུད་ལ་བྱང་ཆུབ་ཀྱི་སེམས་མེད་པར་འདུག་ན། དེ་མུ་སྟེགས་པའམ་ཡང་ན་གདོན་ཆེན་པོ་ཞིག་གིས་རྒྱུད་བརླམས་པ་ཉིད་ལས་གྲོལ་ས་མེད། འོ་ད་ངས་ད་འདི་འགྲེལ་བཤད་མ་ད་ཡུལ་ཤ་ན་ད་དུས་ཚོད་ཡང་མང་པོ་འགྲོ་འདུག་ག་འདུག་བྱས། ད་དོན་དག་ག་རེ་ཟེར་གྱི་འདུག་ད་རེས་ཀྱི་སྙིང་པོ་རྡོག་རྡོག་དེ་ཚུར་བཤད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་དགོས་ཀྱི་རེད། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་དུང་ཧ་གོ་གི་མི་འདུག་ན། སེམས་ཅན་ལ་གནོད་འཚེ་སྤང་དགོས་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡས་ཀྱི་བསམ་བློ་དེ་རེད། རང་དོན་བྱེད་རྒྱུ་ཡོད་མ་རེད། འོ་འདི་བྱས་ན་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཡིན། འོ་འདི་འདྲས་སྒྲུབ་ཡས་ལ་ཡང་ནས་ཡང་དུ་ལམ་སང་ང་ཚོའི་སེམས་ཀྱི་ནང་ལ་སྐྱེ་ཐུབ་ཀྱི་མ་རེད། འོ་ད་ང་ཅན་སྐྱེ་ཐུབ་མི་འདུག་ད་ང་དཔེ་མི་སྲིད་འཇོན་གྱི་ཡོད་ས་མ་རེད། འདི་ཡན་བསམ་རྒྱུ་ཡོད་མ་རེད། འཇོན་ཐག་ཆོད་འཇོན་གྱི་རེད། ག་རེ་བྱས་ནས་སོ་སོའི་རྒྱུད་ལ་སངས་རྒྱས་ས་ལ་འགྲོ་ཡས་ཀྱི་ས་བོན་དེ་ཡོད་རེད། དེ་ཡིན་ཙང་ངས་འཇོན་གྱི་རེད། བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་པ་མེད། ཐབས་ཤེས་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྐྱེས་བུ་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱིས་གསུངས་ཚར་ཤག་དེ་ལྟར་དུ་ང་ཡིས་བྱེད་ཀྱི་ཡིན་བསམ་བྱས། ད་དེ་ཕྱིར་སེམས་ཤུགས་བཅག་ཡས་ཆེད་དུ་དེ་ལབ་ཀྱི་ཡོད་མ་རེད། ངས་ཙང་སྙིང་ལ་ཕར་གཟེར་བཙུགས་པ་ནང་བཞིན། སྔོན་འགྲོ་གཟེར་ལྔ་ཟེར་གྱི་འདུག་གཟེར་བཙུགས་པ་ནང་བཞིན་སྙིང་ལ་ཟུག་འདུག་ཨ། དེ་དངོས་གནས་ཉེན་ཁ་ཚ་པོ་འདུག་གཟབ་གཟབ་བྱས་ན་མ་གཏོགས་འགྲིག་ས་མ་རེད་བསམ། ད་དུང་སེམས་ཤུགས་སྐྱེ་ཡས་ཀྱི་ཆེད་དུ་ངས་ལབ་ཀྱི་ཡོད། འོ་དེའི་ཆེད་དུ་རེད། དེ་ཙང་ད་རྡོག་རྡོག་ཞིག་ལབ་པ་ཡིན་ན་ག་རེ་རེད་འདུག་སེམས་པ་བཟང་པོ་བྱས་ཏེ། གཅིག་མིན་གཅིག་གནོད་འཚེ་དེ་སྤང་། སེམས་ལ་བསྒྱུར་བཅོས་བཏང་ཡས་ཡོད་ཐག་ཆོད་རེད་ད། འོ་ད་ལོ་གཅིག་ལས་ལོ་རྗེས་མ་དེ་སེམས་བཟང་དུ། དེ་ལས་དེ་རྗེས་མ་དེ་སེམས་བཟང་དུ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 ་བཏང་། ཁྱོད་རང་ཡར་སངས་རྒྱས་ས་ལ་འགྲོ་ཡས་ཀྱི་ཐག་རིང་པོ་མ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། ག་རེ་ཁྱེད་རང་གི་ལས་ཀ་སྒྲུབ་པ་ཡིན་ནའི་བསམ་དོན་འགྲུབ་ཀྱི་རེད། བར་ཆད་ཉུང་གི་རེད། ལས་སླ་པོ་ཡོད་རེད། སོ་སོའི་གི་དོན་དག་སྒྲུབ་ཡས་ལ་ཕན་ཐོགས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་སེམས་པ་བཟང་པོ་བྱེད། སེམས་པ་བཟང་པོ་དེ་ཆོས་སྐད་ལ་ལབ་པ་ན་བྱང་ཆུབ་ཀྱི་སེམས། འདི་རྩིས་ཟིན་པ་དགོས། ལས་བྱེད་ཚེ་གང་པོ་ཕྱག་ཅིག་འཚལ་ནས་འདི་རྩིས་ཟིན་པ་བྱེད། མཆོད་པ་ཅིག་ཕུལ་དགོས་ནས་འདི་རྩིས་ཟིན་པ་བྱེད། ད་ད་ལྟ་ང་ཚོ་ཕུར་སྒྲུབ་འདོན་གྱི་ཡོད་ར། ཆོ་ག་དེ་འདྲ་བཏང་དུས་སྒང་ལ་ཡིན་གཅིག་མིན་གཅིག་ཞོགས་པ་ནས་དགོང་དག་བར་དུ་དེ་འདྲའི་གཅིག་ད་སེམས་ནང་ལ་དྲན་དགོས་ར། ཐེངས་གཅིག་ད། ད་ག་ས་རང་རང་བཏང་བ་ཙམ་འགྲིག་གི་མ། ཡིན་གཅིག་མིན་གཅིག་སེམས་ལ་དྲན། སྔགས་ཆེ་ཨོཾ་བཛྲ་ཀཱི་ལ་ཀཱི་ལ་སརྦ་བིઘ్న བྷ་ཝནྟུ་མེ། སྔགས་རེ་བགྲང་དུས་སྒང་ལ་བྱང་ཆུབ་སེམས་རྩིས་ཟིན་པའི་སྒོ་ནས་བགྲང་། དེ་ནི་སོ་སོ་ལ་ཕན་ཐོགས་ཡོད་རེད། གཞན་ལ་ཕན་ཐོགས་ཡོད་རེད། འོ་འདི་བྱེད་དགོས་རེད་ཟེར། ད་སྙིང་དོན་རྡོག་རྡོག་དེ་ཚོ་ཚུར་ཁྱུང་དུ་བཟོས་ནས་ཉམས་སུ་ལེན་ཡག་ཐབས་ཤེས་དང་། ད་འདི་ཁྱུང་དུ་བཟོས་མ་ཐུབ་ཕར་འཐོར་བསྡད་སོང་ན་དེ་ནི་ག་རེ་ཉམས་སུ་བྱེད་དགོས་ན་བསམ་མགོ་འཐོམ་འགྲོ་ནས་དེ་ཡོང་མ་རེད། ཕན་ཐོགས་མ་རེད། འོ་འདི་བྱས་ན་ད་དགེ་བའི་རྩ་བ་བསགས་པའི་གང་པོ་འདི་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།